གནམ་འོག་གི་གསར་འགྱུར་ཚན་པའི་ཀུན་ཁྱབ་བརྙན་འཕྲིན་ལས་རིམ་ཨང་299པ་འདི་ལ་གསན་གཟིགས་གནང་མཁན་གྱི་རྒྱ་ཆེ་བའི་མཁྱེན་ལྡན་པ་རྣམ་པ་སྐུ་ཁམས་བཟང་། དེ་རིང་གི་གནམ་འོག་གི་གསར་འགྱུར་ཚན་པའི་ལེ་ཚན་འདི་ཕུལ་ཡག་གི་དུས་ཚོད་ཀྱི་ཆ་ནས་ཡིན་པ་ཡིན་ན། ཕྱི་ལོ་2126ལོའི་ཕྱི་ཟླ་5པའི་གི་ཚེས་པ་24ཆགས་བསྡད་ཀྱི་ཡོད་ཅེས་བྱས་ཞུ་ཡག་དང་། ད་དེ་ནས་དེ་རིང་གི་ལས་རིམ་འདི་གི་བརྗོད་གཞི་འདི། མགོ་ལས་རྨ་ཆེ་བ་ཞིག་ཡོང་བའི་ཉེན་ཁ་ཆེ་ཞེས་པའི་བརྗོད་གཞི་དང་འབྲེལ་བའི་ཐོག་ནས་གུས་པ་གནམ་འོག་གི་གསར་འགྱུར་ཚན་པའི་གསར་འགོད་པ་དང་རྩོམ་སྒྲིག་པ་ཉག་རོང་བློ་གྲོས་དགའ་བས་རྣམ་པ་ཚོ་ལ་ཡང་དཔྱད་བརྗོད་དེ་ངོ་སྤྲོད་ཞུ་ཡ་ཡིན། དེ་རིང་གི་དཔྱད་བརྗོད་དེ་གི་ནང་དོན་དེ་བཙན་བྱོལ་བོད་མིའི་གི་ཆབ་སྲིད་དང་ཐད་ཀར་འབྲེལ་བ་ཆགས་པ་དང་། དེ་ཡང་ཉེ་ལམ་རྒྱ་གར་ལྷོ་ཕྱོགས་བཀྲ་ཤིས་སྒོ་མང་གྲྭ་ཚང་གི་དགེ་འདུན་པ་ཁག་ཅིག་གིས་ཡིག་ཆ་ཅིག་བཀྲམ་བྱས་ནས་གྲོས་ཆོད་ཀྱི་ཡིག་ཆ་ཡིན་ཟེར་བྱས་བྱས། ད་ལྟའི་ཆ་ལ་ཡང་བོད་མི་མང་སྤྱི་འཐུས་ཀྱི་མཚན་གནས་བཞེས་པ་དང་། རི་བོ་དགེ་ལྡན་པའི་སྤྱི་འཐུས་ཀྱི་མཚན་གནས་བཞེས་མཁན་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་མཆོག་གྲྭ་ཚང་གི་ཁོངས་ནས་ཕྱིར་འབུད་བཏང་པ་ཡིན་ཟེར་བྱས་བྱས་ཡིག་ཆ་ཅིག་བཀྲམ་བྱས་ནས། དེ་དང་འབྲེལ་བའི་ཐོག་ནས་ཆབ་སྲིད་ཀྱི་རྩོད་པའི་ནང་ལོགས་ལ་ཡ་ད་ལྟའི་ཆ་ལ་ཡ་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་བསྡད་པའི་སྒང་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་དེ་དང་འབྲེལ་ནས་སྐུ་ངོ་རང་ཉིད་དྲ་ཐོག་ལ་ཐོན་བྱས་ནས་བརྙན་ཐུང་ཅིག་སྤེལ་ཡོད་རེད། བརྙན་ཐུང་དེའི་ནང་ལོགས་ལ་ཡ་མ་འོངས་པ་ལ་ཡ་ཁོ་རང་ཡ་གྲྭ་ཚང་ནང་ལོགས་ལ་ཐེངས་གཅིག་ཡོང་ཡག་གི་གོ་སྐབས་ཅིག་གནང་བཞག་འདུག་ཟེར་བྱས་བྱས་དེ་དང་འབྲེལ་བའི་ཐོག་ནས་ཁོང་རང་ཉིད་ཀྱིས་ཐག་གཅོད་ཅིག་གནང་། ཐག་གཅོད་དེ་མི་མང་ལ་ཡང་མར་ཁྱབ་བསྒྲགས་གནང་། ད་འདིའི་ནང་དོན་གཙོ་བོ་འདི་སྒང་ལ་ཞུས་པ་དེ་རེད། དེའི་ཐོག་ལ་ཡ་དེ་ནི་ཁོ་རང་ལ་རྒྱབ་སྐྱོར་གནང་མཁན་དང་དེ་ཡོངས་སུ་རྫོགས་པ་ཚང་མ་ལོག་གི་གང་ལྟར་ཞི་འཇམ་གྱི་ཐོག་ནས་འགྲོ་དགོས་ཡ་དེ་འདྲ་ཅིག་གི་ལམ་སྟོན་ཕེབས་པ་རེད། ཁག་ཅིག་གིས་ཐག་གཅོད་གནང་ཡ་འདི་ཆབ་སྲིད་ཀྱི་མི་སྣ་གཅིག་ལ་ཡ་ཐད་ཀར་ཐག་གཅོད་གནང་གི་ཡོད་པ་དང་། དེ་དང་འབྲེལ་བའི་ཐོག་ནས་གྲྭ་ཚང་རང་ཉིད་ཡིན་པ་ཡིན་ན་ཡང་བཙན་བྱོལ་བོད་མིའི་ཆབ་སྲིད་ཀྱི་དམངས་གཙོ་ནང་ལོགས་ལ་ཡ་མཉམ་ཞུགས་གནང་གི་མིན་ཟེར་ཡ་འདྲ་པོ་ཅིག་ཧ་ལམ་ཚིག་འདི་ཐག་ཉེ་པོ་ཞེ་པོ་ཅིག་ཆགས་ཡོང་གི་རེད། དེ་བྱེད་དུས་མ་འོངས་པ་ལ་ཡ་སྤྱི་འཐུས་དང་སྲིད་སྐྱོང་གི་འོས་གཞི་གི་ནང་ལོགས་ཡིན་པ་ཡིན་ན་ཡང་གྲྭ་ཚང་གི་ཁོངས་ནས་མི་དེ་འདྲའི་ལངས་ཆོག་གི་མ་རེད་ཟེར་ཡ་ལ་སོགས་པ་དེ་འདྲའི་གི་གྲོས་ཆོད་ཅིག་ཆགས་བསྡད་ཀྱི་ཡོད་དུས་ཐད་ཀར་ཆབ་སྲིད་དང་འབྲེལ་བ་ཆགས་བསྡད་ཀྱི་ཡོད་ཟེར་ནས་ཞུ་ཡ་དེ་དེ་འདྲ་ཅིག་ཆགས་ཀྱི་ཡོད། ད་དེ་ནས་རྣམ་པ་ཚོ་ངེས་པར་དུ་མཁྱེན་དགོས་ཡ་གཅིག་ལ་ཡ། འདི་ནས་ངོ་སྤྲོད་ཞུ་མཁན་གྱི་གནམ་འོག་གི་གསར་འགྱུར་ཚན་པའི་གསར་འགོད་པ་རང་ཉིད། དེ་ནས་སྤྱི་འཐུས་ཨ་ཀྲུག་ཚེ་བརྟན་དང་ཕ་ཡུལ་ཐག་ཉེ་པོ་ཡིན་པའི་གི་རྒྱུ་མཚན་དང་། སོ་སོ་རང་ཉིད་ཀྱི་སེམས་ཐག་ཉེ་བའི་གི་གྲོགས་པོ་ཡིན་པའི་རྒྱུ་མཚན་གྱི་ཐོག་ནས་སྐད་ཆ་འདི་ཚོ་གླེང་སློང་བྱེད་ཀྱི་ཡོད་པ་གཅིག་དང་། དེའི་ཐོག་ནས་རྩོད་པ་རྒྱག་གི་ཡོད་པ་གཅིག་ལ་ཡང་རྣམ་པ་ཚོ་གི་ངོས་འཛིན་རྩ་བ་ཉིད་ནས་མ་གནང་རོགས་གནང་ཟེར་ནས་དེ་གཅིག་ཞུ་རྒྱུ་ཡིན། དེ་དང་འབྲེལ་བའི་ཐོག་ནས་སྤྱི་བཏང་རྣམ་པ་ཚོ་གི་གནམ་འོག་གི་གསར་འགྱུར་ལ་ཡ་གཟིགས་སྟངས་འདྲ་པོ་དེ་ག་དུས་ཡིན་པ་ཡིན་ན་ཡང་གནམ་འོག་གི་གསར་འགྱུར་ཚན་པའི་དཔྱད་བརྗོད་སྤེལ་དུས་སྒང་ལ་དཀའ་ངལ་ཆེན་པོ་གཅིག་གི་གསུམ་ལ་གདོང་ལེན་བྱས་ནས་ལས་འགུལ་སྤེལ་གྱི་ཡོད་ཟེར་བྱས་དེ་སྔ་མང་པོ་ཞུས་ཡོད་རེད། ད་དཀའ་ངལ་ཆེན་པོ་གསུམ་ལ་གདོང་ལེན་བྱེད་ཀྱི་ཡོད་ཟེར་དུས་སྒང་ལ་ཡ་དཀའ་ངལ་ཆེན་པོ་དང་པོ་དེ་ཐོབ་གོ་ས་ཡོད་མཁན་དང་མཚན་སྙན་གྲགས་ཡོད་མཁན་དེ་འདྲས་ལ་ཡ་སྤྲེལ་ལད་འཁྲབ། ངོ་དགའ་སྤྲེལ་ལད་ཀྱི་ཐོག་ནས་ལས་འགུལ་སྤེལ་བཞག་པ་ཅིག་མ་ཡིན་པ། དེ་ཚོ་ལ་ཡ་ཐད་ཀར་ཐད་ཀར་སྐད་ཆ་བཤད་ཡོང་དུས་སྒང་ལ་ཡ་དཀའ་ངལ་ཆེན་པོ་ཅིག་ཞེ་པོ་ཅིག་ཆགས་ཀྱི་ཡོད་ཙང་། མི་མང་པོ་ཅིག་གིས་སྤྱི་ཚོགས་ནང་ལོགས་ལ་ཡ་མི་ག་ལ་གང་འཚམ་མཚན་སྙན་གྲགས་ཡོད་མཁན་དེ་གྱིས་དེ་ལ་ཡ་ཐད་ཀར་སྐད་ཆ་བཤད་ཡ་དེ་འཛེམ་ཟོན་ཞེ་པོ་ཅིག་གནང་དགོས་པ་རེད། ཐུགས་ཁག་ཡོད་མ་རེད། དེ་དཀའ་ངལ་ཆེན་པོ་ཅིག་ཡོད་ཙང་། དེའི་དཀའ་ངལ་དེ་ལ་གདོང་ལེན་བྱས་བྱས་གནམ་འོག་གསར་འགྱུར་ཚན་པའི་ཐོག་ནས་འཛེམ་ཟོན་སྤངས་པའི་ཐོག་ནས་ལས་རིམ་གཅིག་འདུག་སེ་འགྲོ་གི་ཡོད་རེད། ད་དེ་ནས་གཉིས་པ་གཅིག་ལ་ཡ། རང་ཉིད་ཀྱི་ཕྱོགས་གཏོགས་ཡང་མིན་ན་རང་དང་ཕ་ཡུལ་ནས་ཐག་ཉེ་པོ་ཡིན་པ། ཡང་མིན་ན་ལྟ་བའི་ཆ་ནས་ཐག་ཉེ་པོ་ཡིན་པ། ཡང་མིན་ན་ཆོས་དད་ཀྱི་ཆ་ནས་ཐག་ཉེ་པོ་ཡིན་པ་ལ་སོགས་པའི་གི་རྒྱུ་མཚན་ཚང་བསྡད་མཁན་གྱི་རིགས་དེ་གྱིས་དེ་ལ་ཡ། ཕྱོགས་རིས་བྱས་ནས། ངས་སྐད་ཆ་དེ་བཤད་པ་ཡིན་པ་ཡིན་ན་ཕར་ཕྱོགས་ཀྱི་མི་དེ་གྱིས་དེ་གིས་ངས་ཕྱོགས་རིས་བྱེད་ཀྱི་འདུག་བསམ་གྱི་རེད། ཁོ་ཚོ་དེ་བསམ་པ་ཡིན་ན་ཁོ་ཚོ་གི་ངག་དེ་མི་དྲང་པོ་ཅིག་མ་རེད་བསམ་གྱི་རེད། དཔེར་ན་སྲིད་ཟུར་བློ་བཟང་སེང་གེ་འདྲ་བོ་ཆ་བཞག་པ་ཡིན་ན་ཡང་། ཁོ་ཕ་ཡུལ་གྱི་ཆ་ནས་སོ་སོ་དང་ཐག་ཉེ་བའི་གི་མི་ཅིག་ཡིན་པ་དང་། དེ་ག་ནང་བཞིན་གྱི་སྤྱི་ཡོངས་ཀྱི་ཅིག་བསམ་བློ་གསར་པའི་རིགས་དེ་གི་དེ། ག་ལ་གང་འཚམ་ཅིག་གི་བསམ་བློ་མཐུན་པ་ཡིན་པ་འདི་འདྲའི་རྒྱུ་མཚན་གྱི་ཐོག་ནས་ད་ངས་ཁོང་དང་འབྲེལ་བའི་སྐད་ཆ་བཤད་པ་ཡིན་ན་ངས་ཕྱོགས་ཞེན་བྱེད་ཀྱི་འདུག་དེ་ལབ་འོང་དུས་དེ་དང་འབྲེལ་ནས་ང་རང་ཉིད་ཡིན་པ་ཡིན་ན་ཡང་ཁོ་རིན་ཐང་དེ་མར་ཉམས་འགྲོ་གི་འདུག་བསམ་བྱེད་ཀྱི་བསམ་བློ་འདི་གི་དཀའ་ངལ་དེ་སྤངས་བྱས་ནས། མི་མང་པོ་ཅིག་ལ་དེ་གི་བསམ་བློ་དེ་ཡོད་རེད། ག་རེ་ཟེར་ན། རང་གི་ཕྱོགས་གཏོགས་ལ་དཀའ་ངལ་ཅིག་འཕྲད་པའི་སྐབས་ལ་ཡ་ཁ་ཐུག་གདོང་ལེན་བྱེད་ཐུབ་ཀྱི་ཡོད་མ་རེད། མི་ཐུབ་པའི་རྒྱུ་མཚན་འདི་ད་གིན་དེ་ལ་གནས་སྟངས་ཆགས་བསྡད་ཡོད་རེད། ད་ཁོ་གིས་ཕྱོགས་རིས་བྱེད་ཀྱི་འདུག་མི་གཞན་པ་གིས་བསམ་འགྲོ་གི་རེད་བསམ་བྱས་ནས་དེའི་ཞེད་སྣང་བྱེད་ཀྱི་ཡོད་རེད། དེ་ཡིན་དུས་དེའི་ཞེད་སྣང་དེ་ལ་ཡང་འཛེམ་ཟོན་སྤངས་ནས། གང་ལྟར་དྲང་པོ་ཅིག་འགྲོ་དགོས་ཀྱི་ཡོད་པ་ཡིན་ན། ཕ་རོལ་པོའི་ཕྱོགས་ལ་ཡང་འཛེམ་ཟོན་སྤང་དགོས་གནས་སྟངས་ཆགས་ཀྱི་རེད། སོ་སོ་རང་ཉིད་ཀྱི་ཕྱོགས་ནས་ཡིན་པ་ཡིན་ན་ཡང་འཛེམ་ཟོན་སྤང་དགོས་གནས་སྟངས་ཆགས་ཀྱི་ཡོད་དུས། དེ་འདྲའི་གི་འཛེམ་ཟོན་ཆེན་པོ་གཉིས་སྤང་ཡག་དང་། འཛེམ་ཟོན་གསུམ་པ་འདི། ད་མ་འོངས་པ་ལ་ཡང་ངེད་ཀྱི་མིང་དང་ངེད་ཀྱི་གོ་གནས་རག་ཡག་ལ་སོགས་པ་འདི་འདྲའི་གི་མ་འོངས་པའི་གི་སོ་སོའི་མངོན་འདོད་ཅིག་གི་ཆེད་དུ་ལ། དངོས་ཡོད་གནས་ཚུལ་གྱི་གནས་སྟངས་དེ་གི་དེ་སྐྱུར་འཇོག་བྱས་ནས། འཛེམ་ཟོན་བྱེད་བྱས། མ་འོངས་པ་ལ་སོ་སོ་འདོད་རྔམ་གྱི་ཆེད་དུ་ལ། དེ་འདྲའི་འགྲོ་མཁན་མང་པོ་ཡོད་ཙང་། གལ་སྲིད་དེའི་གི་འདོད་རྔམ་དེ་སྤང་དགོས་ཀྱི་ཡོད་པ་ཡིན་ན་དཀའ་ལས་ཁག་པོ་ཅིག་ཡིན་པ་དང་། དཀའ་ངལ་དེ་ལ་གདོང་ལེན་བྱེད་ཡ་དེ་དཀའ་ལས་ཁག་པོ་ཅིག་ཡིན་ཙང་། དེ་འདྲའི་གི་དཀའ་ངལ་དེ་བྱས་ནས། གང་ལྟར་དཀའ་ངལ་ཆེན་པོ་གསུམ་ལ་གདོང་ལེན་བྱས་བྱས། དཀའ་ངལ་དེ་གསུམ་ལ་གདོང་ལེན་མ་བྱས་པ་ཡིན་ན། འཛེམ་ཟོན་སྤངས་པའི་སྐད་ཆ་དེ་རྩ་བ་ཉིད་ནས་བཤད་ཐུབ་ཀྱི་མི་འདུག་གནམ་འོག་གི་གསར་འགྱུར་ཚན་པས་ཀྱིས་གང་ལྟར་འཛེམ་ཟོན་ཆེན་པོ་གཅིག་གི་གསུམ་སྤངས་བྱས་ནས་དཀྱིལ་ལ་གནས་ནས་ག་དུས་ནས་སྐད་ཆ་བཤད་བསྡད་ཀྱི་ཡོད་པ་ཡིན་དུས། རྣམ་པ་ཚོ་གིས་གཅིག་བྱས་ན་གསན་བདེ་པོ་ཡོད་ཀྱི་རེད། དཔེར་ན། གནམ་འོག་གི་གསར་འགྱུར་ཚན་པའི་སྡིངས་ཆ་འདིའི་སྒང་ནས། སྤྱི་ཚོགས་ཁ་འཐོར་འགྲོ་ཡག་གི་གནས་སྟངས་དང་འབྲེལ་བའི་ཐོག་ནས། ཤུགས་ལྡན་ཚོགས་པ་བོད་པའི་སྤྱི་ཚོགས་ནས་ཁ་བྲལ་འགྲོ་ཡག་འདི་དང་འབྲེལ་བའི་ཐོག་ནས་སྐད་ཆ་མང་པོ་བཤད་ཡོད་རེད། དེའི་སྐད་ཆ་བཤད་ཡ་འདི། ཁོ་རང་ཚོ་དང་ང་ཚོ་ལྟ་བ་མཐུན་པ་ཡིན་པའི་ཆ་གང་ཡང་ཡོད་མ་རེད། ང་ལྷ་གསོལ་མཁན་དེ་མ་རེད། ཤུགས་ལྡན་གསོལ་མཁན་མ་རེད། ང་ཁོང་ཚོ་ལ་དགྲ་བྱེད་མཁན་མ་རེད། བྱས་ཙང་ང་རང་ཉིད་དཀྱིལ་ལ་ཡོད་མཁན་གྱི་མི་གཅིག་ཡིན་པའི་ཆ་ནས་ཧ་ལམ་ད་མ་སོང་ན། དཀྱིལ་ལ་བསྡད་ནས་སྐད་ཆ་བཤད་ཡ་དེ་དེང་སང་དཀོན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་དུས། ཤུགས་ལྡན་ཚོགས་པའི་གནས་སྟངས་དང་འབྲེལ་བའི་ཐོག་ནས་སྐད་ཆ་བཤད་ཀྱི་ཡོད་པ་དགོས་ཀྱི་ཡོད་པ་ཡིན་ན། ཧ་ལམ་དཀའ་ལས་ཁག་པོ་ཆགས་བསྡད་པ་རེད། དྲང་མོ་བྱས་ན། དེ་མི་ངན་པའི་རང་བསྟོད་དེ་འདྲའི་གང་ཡང་མེད། དཔེར་ན་དེ་ལྟ་བུ་ལ་སོགས་པ་གནས་ཚུལ་དེ་འདྲའི་གི་ཐོག་ནས་དཀའ་ངལ་ཆེན་པོ་གསུམ་ལ་ཡང་གདོང་ལེན་གྱི་ཐོག་ནས་དྲང་པོ་དྲང་རྐྱང་གནས་ཐུབ་ཡག་ཅིག་ལ་ཡང་སྐད་ཆ་བཤད་འོང་དུས། དེ་རིང་གི་གནས་ཚུལ་འདི་ཡིན་པ་ཡིན་ན་ཡང་ཨ་ཀྲུག་ཚེ་བརྟན་དང་འབྲེལ་བའི་སྐད་ཆ་བཤད་ཀྱི་ཡོད་རེད། རྣམ་པ་ཚོས་གསན་འཇོག་མ་ནོར་ཡ་གནང་དགོས་ཡ་འདི། དེ་རིང་གི་གནད་དོན་འདི་ཨ་ཀྲུག་ཚེ་བརྟན་གྱི་གྱོང་ཆེན་པོ་ཅིག་རག་བསྡད་ཀྱི་ཡོད་པ་དང་། དེ་དང་འབྲེལ་བའི་ཐོག་ནས། འབྲེལ་ཆགས་ཀྱི་མི་དེ་གྱད་དེ་གྱོང་ཆེན་པོ་ཅིག་རག་བསྡད་ཀྱི་ཡོད་པ་འདི་ཚོ་གཞི་ལ་བཞག་ནས་སྐད་ཆ་རྩ་བ་ཉིད་ནས་བཤད་ཀྱི་ཡོད་མ་རེད། འདི་གི་གནས་སྟངས་འདི་བོད་པའི་གི་སྤྱི་ཚོགས་ལ་ཡ་དཀའ་ངལ་ཆེན་པོ་ཅིག་གི་ལམ་ཁ་ལ་འགྲོ་གི་ཡོད་པ། འདི་གི་ལམ་ཁ་དེ་ལ་ཕྱིན་པ་ཡིན་ན་མ་འོངས་པ་ལ་ཡིན་ན་ཡང་དཔལ་ལྡན་བཀྲ་ཤིས་སྒོ་མང་གྲྭ་ཚང་གཙོ་བོ་བྱས་པའི་གི་གདན་ས་ཁག་ནང་ལོགས་ལ། ཡང་མིན་ན་ཆོས་ལུགས་ཆོས་བརྒྱུད་ཁག་ནང་ལོགས་ལ་ཡང་མི་སྤོབས་པ་ཆེན་པོ་དང་ཡོན་ཏན་ཆེན་པོ་དང་ལྷག་བསམ་ཆེན་པོ་དང་སྤྱི་སེམས་ཆེན་པོ་སུ་འདྲ་ཅིག་ཕེབས་པ་ཡིན་པ་ཡིན་ན་ཡང་གནས་ཚུལ་འདི་དང་འདི་ལྟ་བུ་ལ་ཡང་དཀའ་ངལ་གྱི་བསམ་བློ་དེ་འཁོར་བྱས་ནས་ཕྱིར་འཐེན་བྱེད་ཡག་གི་གནས་སྟངས་ཅིག་ཆགས་བསྡད་དུས། དེ་འདྲའི་གི་ཕྱིར་འཐེན་བྱེད་ཡག་གི་གནས་སྟངས་ཅིག་ཆགས་པ་ཡིན་ན་གྱོང་རག་ཡ་དེ་བོད་སྤྱི་པ་ལ་རག་གི་འདུག་བོད་པའི་ཆབ་སྲིད་ལ་རག་གི་འདུག་ཟེར་དེ་རེད། དེ་ག་ནང་བཞིན་གྱི་དཔལ་ལྡན་བཀྲ་ཤིས་སྒོ་མང་གྲྭ་ཚང་འདི་ལྟ་བུ་གི་ཆོས་སྡེ་ཆེན་པོ་དེ་འདྲའི་བོད་པའི་དམངས་གཙོ་ནང་ལོགས་ལ་མཉམ་ཞུགས་མ་གནང་མེད་ནས་བྱས་བྱས་ཕྱིར་འཐེན་རྒྱབ་ཀྱི་ཡོད་པ་ཡིན་ན། ད་བོད་པའི་གི་ཆབ་སྲིད་ཀྱི་འཐབ་རྩོད་ལ་ཡ་གྱོང་ཆེན་པོ་ག་ཚོད་རག་གི་ཡོད་རེད། དཀའ་ངལ་ཆེན་པོ་ག་ཚོད་འཕྲད་ཀྱི་ཡོད་རེད། འདི་འདྲའི་གི་ཉེན་ཁ་མང་པོ་ཅིག་ལ་བསམ་བློ་བཏང་བྱས་ནས་སྐད་ཆ་དེ་བཤད་ཀྱི་ཡོད་ཟེར་བྱས་རྣམ་པ་ཚོ་ལ་དེ་ཅིག་ཞུ་གི་ཡིན། ད་དེ་དང་འབྲེལ་བ་ཆགས་པའི་ཐོག་ནས་རྣམ་པ་ཚོ་ལ་ཡ་གནད་དོན་ཆུང་ཆུང་ཅིག་དེ་བར་དུ་ལ་ཞུ་ཆོག་པ་བྱས། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་འོས་བསྡུ་དང་འབྲེལ་བའི་ཟིང་ཆ་ཆེ་རུ་ཆེ་རུ་འགྲོ་གི་ཡོད་པ་ཡིན་ན་འདྲ། དེ་ལས་གཞན་པའི་གི་ཟིང་ཆ་གསར་པ་དེ་འདྲའི་ག་ཚོད་ཙམ་མང་པོ་ཅིག་སླེབས་ཀྱི་ཡོད་པ་ཡིན་ན་ཡང་ང་རང་ཉིད་ཀྱི་བསམ་བློ་ནང་ལོགས་ལ་རེད་ད། ད་ལྟའི་ཆ་ལ་ཡ་བཙན་བྱོལ་སྤྱི་ཚོགས་ཀྱི་འགོ་པ་དེ་གྱད་དེ་གི་སོ་སོ་གི་བྱས་ཉེས་དེ་བཀབ་ཡག་གི་ཆེད་དུ་ལ། ཡང་མིན་ན་སོ་སོ་དང་འབྲེལ་བའི་ཐོག་ནས་གླེང་རྙོག་དེ་ཇེ་མང་ཇེ་མང་འགྲོ་ཡ་ཡིན་པ་དེ་ཁོ་ཁ་ཚོན་ཆོད་པ་རེད། མི་མང་གིས་དེ་ཚོད་དཔག་བྱེད་ཐུབ་ཀྱི་ཡོད་རེད། དོ་བདག་ཁོ་རང་ཚོའི་ངོས་ནས་ཡིན་པ་ཡིན་ན་ཡང་ཚོད་དཔག་ཡོང་གི་ཡོད་རེད། དཔེར་ན་འོས་བསྡུ་དང་འབྲེལ་བའི་ཐོག་ནས་ད་ཡག་པོ་ཞེ་པོ་ཅིག་མ་བྱུང་བ་དེ་ཕྱི་གསལ་ནང་གསལ་ཆགས་བསྡད་ཡོད་རེད། དེ་ཡིན་དུས་སྤྱིར་བཏང་དེ་རིང་ལས་རིམ་འདིའི་ནང་ལོགས་ལ་ཡ་འོས་བསྡུ་དང་འབྲེལ་བའི་ལས་རིམ་དེ་འགྲོ་ཡ་མ་རེད། ཁ་སང་སྔ་མ་རྣམ་པ་ཚོ་ལ་ཡ་འོས་བསྡུ་དང་འབྲེལ་བའི་ལས་རིམ་ཡོང་གི་ཡོད་ཟེར་གྱི་ནས་ཞུས་པ་རེད། ད་དེ་རིང་གི་ལས་རིམ་དེ་རྩ་ཆེན་པོ་འདྲ་ཅིག་གལ་ཆེན་པོ་འདྲ་ཅིག་བརྩིས་བྱས་ནས་སྔོན་ལ་འགྲོ་ཡ་དང་། ལས་རིམ་300་པ་དེའི་ནང་ལོགས་ལ་འོས་བསྡུ་དང་འབྲེལ་བའི་གི་མཐའ་མའི་གི་ལས་རིམ་དེ་ཡོང་གི་ཡིན་ཟེར་བྱས་བྱས་རྣམ་པ་ཚོ་ལ་ཡང་བསྐྱར་དུ་ཞུ་ཡ་བྱས། དེ་ཡིན་དུས། ད་འོས་བསྡུ་དང་འབྲེལ་བའི་ཐོག་ནས་བཀྲ་མ་ཤིས་པ་གཅིག་མཇུག་གཉིས་མཐུད་བྱས་ནས་ཡོང་གི་ཡོད་པ་དེ་ཁོང་ཚོས་ཤེས་བྱས་ནས། རྡ་རམ་ས་གི་འགོ་པ་ཟེར་ནས་ཤེས་ཀྱི་རེད་བ། ད་ཁོང་ཚོ་ཕྱོགས་གཏོགས་ཀྱིས་གནས་ཚུལ་གཅིག་བཀབ་ཡག་གི་ཆེད་དུ་གནས་ཚུལ་གཅིག་བསླང་གི་ཡོད་པ་ཅིག་ལ་ང་དོགས་པ་ཡོད། དཔེར་ན། དེ་སྔ་ཡིན་པ་ཡིན་ན་ཡང་གནས་ཚུལ་དེ་འདྲའི་མང་པོ་བསླངས་ཡོད་རེད། གནད་དོན་གཅིག་སྦས་ཡག་གི་ཆེད་དུ་ལ་གནད་དོན་གཅིག་ཡར་བསླངས་བྱས། འདི་དང་འབྲེལ་བའི་ཐོག་ནས་གནམ་འོག་གསར་འགྱུར་གྱི་སྔས་མ་དཔེ་མཚོན་གཅིག་ཡར་ཞུ་མྱོང་ཡོད་རེད། དེ་ཡིན་དུས་དེ་རིང་གི་དཔེར་ན། དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལ་ཡ། ད་དགོན་པ་ནས་ཕྱིར་འབུད་བྱས་པ་ཡིན་ཟེར་ཡ་ལ་སོགས་པ་གནས་ཚུལ་འདི་འདྲས་ཀྱི་རྙོག་དྲ་ཆེན་པོ་ཅིག་འགྲོ་དགོས་ཡ་འདི། དངོས་གནས་དྲང་གནས། ཁོ་རང་ཚོ་གི་འགོ་པ་ཁོ་རང་ཚོ་གི་ནག་ཉེས་ཀྱི་བཀབ་ཡ་གི་ཆེད་དུ་རེད་བསམ་བྱས་ནས་ང་དོགས་པ་དེ་ཆེན་པོ་ཅིག་ཡོད་ཟེར་བྱས་བྱས་དེ་དང་པོ་ཅིག་ཞུ་ཡ་ཡིན། བྱས་ཙང་། མགོ་ལས་རྨ་ཆེ་བ་ཅིག་ཡོང་དཔེ་མི་སྲིད་པ་འདྲ་བོ་ཅིག་བྱས་ཙང་དཔེ་མི་སྲིད་པ་འདྲ་བོ་ཅིག་ཡོང་སྲིད་ཀྱི་རེད་ད་ཟེར་བྱས་བྱས་ད་གང་ལྟར་ཉེན་ཁའི་ཕྱོགས་ནས་ཞུ་གི་ཡོད་རེད། ད་ད་ལྟའི་ཆ་ལ་ཡ་དཔེར་ན། དོན་གྱི་བདག་པོ་ད་ལྟའི་ཆ་ལ་ཡ། ཁོ་ཁ་ཐུག་ལ་སྐད་ཆ་བཤད་ས་དེ་ཨ་ཀྲུག་ཚེ་བརྟན་འབྲེལ་བ་ཆགས་པ་ཡིན་ཙང་། སྐུ་ངོ་ཨ་ཀྲུག་ཚེ་བརྟན་དང་འབྲེལ་བའི་ཐོག་ནས་བྱུང་མི་སྲིད་པ་ཅིག་བྱུང་སྲིད་པའི་ཉེན་ཁ་ཡོད་རེད། མགོ་ལས་རྨ་ཆེ་བ་ཅིག་ག་རེ་བྱུང་དགོས་བྱུང་ཡག་གི་ཉེན་ཁ་ཡོད་རེད་ཟེར་ལབ་པ་ཡིན་ན། མ་འོངས་པ་ལ་ཡང་ཁྱེད་ཀྱི་གསུང་འདི་ལ་བརྟེན་ནས་ཀྱི་ད་ལྟའི་ཆ་ལ་ཡང་རྒྱབ་སྐྱོར་གནང་མཁན་དེ་གྱད་དེ་ཚང་མ་ལོ་ཁོ་རང་རང་གི་ས་ལ་རང་འཇགས་བྱས་ནས་བསྡད་པ་དང་། དེ་བསྡད་པ་ལ་བརྟེན་ནས་མ་འོངས་པ་ལ་ཡང་སྤྱི་ཚོགས་ཞི་འཇམ་དང་ཡག་པོ་ཅིག་བྱུང་བ་ཡིན་ན་འགྲིག་གི་ཡོད་རེད་དེ། དེ་ཡོང་ཡག་གི་གདེང་ཚོད་ང་ཚོ་ཡོད་མ་རེད། སྔས་མ་གི་འགྲོ་སྟངས་བྱས་པ་ཡིན་ན་གཅིག་གིས་གཅིག་ལ་ཡིད་ཆེས་བྱེད་ཡག་དང་ལྷག་པར་དུ་དགེ་འདུན་པའི་སྡེ་གཅིག་ལ་ཡང་ཡིད་ཆེས་བྱེད་ཡག་དང་དེའི་ནང་གི་དགེ་འདུན་པ་རེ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 ་ཡིན་པ་ཡིན་ན་ཡིད་ཆེས་བྱེད་ཡག་གི་གནས་སྟངས་ཡོད་རེད་དེ། ད་ལྟའི་ཆ་ལ་ཡང་གནས་སྟངས་དེ་ཁག་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་པ། དེ་བྱེད་དུས་སྒང་ལ་ཡང་གཞི་རྩའི་ཆ་ནས་ཡིད་ཆེས་བྱེད་ཁག་པོ་ཞེ་པོ་ཅིག་ཆགས་ཡོད་རེད། ད་ལྟའི་ཆ་ལ་ཡང་ཁོ་རང་ཚོ་གི་གྲོས་ཆོད་དེ་ཕྱིར་འཐེན་བྱེད་ཐུབ་ཀྱི་མི་འདུག་ཟེར་ཡ་དེ་གི་གནད་དོན་དེ་ག་རེ་རེད། གལ་སྲིད་མ་འོངས་པ་ལ་ཡང་སྐུ་ངོ་ལགས་བསྐྱར་དུ་སྒོ་མང་གྲྭ་ཚང་ནང་ལོགས་ལ་ཡང་ཕེབས་ཡོང་ཡག་གི་ལམ་ཁ་ཡོད་པ་ཡིན་ན་གྲོས་ཆོད་དེ་ག་རེ་བྱས་ནས་ཕྱིར་འཐེན་བྱེད་ཐུབ་ཀྱི་ཡོད་མ་རེད། དེ་དྲི་བ་རེད། ཡང་ན་ད་ལྟའི་ཆ་ལ་ཡང་མ་འོངས་པ་ལ་ཡང་སྐུ་ངོ་བསྐྱར་དུ་དགོན་པ་ནང་ལ་ཡང་ཕེབས་ཡག་དེ་ལ་ཐེངས་གཅིག་ཟེར་གྱི་འདུག་པ། ཡང་སྐབས་དེ་དུས་རིག་པ་འདྲ་ཞིག་བཏང་བྱས་ནས་ཁྱེད་རང་ཐེངས་གཅིག་ཡོང་ཚར་བ་རེད་བ། ཡིན་ན་ཡང་ཐེངས་གཅིག་ཡོང་ཚར་དེ་ཚར་ཚར་རེད། ད་ཁྱེད་རང་ཕེབས་རོགས་བྱེད་ཟེར་ན་དེ་གནས་ཚུལ་ག་རེ་ཆགས་པ་རེད། ཡང་ཐེངས་གཅིག་ཡང་ཡོང་ཆོག་གི་རེད་ཟེར་ཡ་དེ་ཁོ་རང་ཚོ་གྲོས་ཆོད་རེད་དང་། ཚོགས་འདུ་གི་བཀའ་རེད་དང་། ག་རེ་རེད། ཡིག་ཐོག་ནས་སྐུ་ངོ་ལ་གནང་སོང་གནང་མ་སོང་། གནང་ཡོད་རེད་ཡོད་མ་རེད། འདི་ཚོ་གི་གནས་སྟངས་མང་པོའི་ཐོག་ནས་བསམ་བློ་བཏང་བ་དུས་སྒང་ལ་ཡ། སྐུ་ངོ་ལ་ཡ་མ་འོངས་པ་ལ་ཡ་མགོ་ལས་རྨ་ཆེ་བ་ཅིག་ཆགས་ཡག་གི་ཉེན་ཁ་ཡོད་རེད། ག་རེ་ཟེར་ལབ་པ་ཡིན་ན། ད་ལྟའི་ཆ་ལ་ཡ། སྐུ་ངོ་ལ་ཡ། དོན་མེད་ཀྱི་དཀའ་ངལ་སྤྲད་པ། གཞི་མེད་ཀྱི་སྐྱོན་འཛུགས་བྱས་པ་ལ་སོགས་པ་གནས་ཚུལ་འདི་འདྲའི་གི་ཐོག་ནས་དཀའ་ངལ་ཆེན་པོ་ཆགས་བསྡད་པ་རེད། རྨ་ཆགས་བསྡད་པ་རེད་ད། ད་མི་སྲིད་པ་ཞིག་སྲིད་པ་ལྟ་བུ་མགོ་ལས་རྨ་ཆེ་བ་ཞིག་ཡོང་ཡག་གི་ཉེན་ཁ་ག་རེ་ཡོད་ཟེར་ལབ་པ་ཡིན་ན། མ་འོངས་པ་ལ་ཡ་ཁོ་ཚོས་མུ་མཐུད་ནས་ལག་ལེན་དུ་བསྟར་བྱས་ནས། ངས་སྒང་ལ་ཞུས་པ་ནང་བཞིན་ཐེངས་གཅིག་ཡོང་འགྲིག་གི་རེད། དེ་ནས་ཡོང་ཆོག་གི་མ་རེད་ཟེར་ཡ་ལ་སོགས་པ་དེ་འདྲའི་བྱས་བྱས་ཕྱིར་འབུད་བྱེད་ཡག་གི་ཁོ་ཚོ་ལས་དོན་དེ་མུ་མཐུད་ནས་མཐའ་སྐྱོང་པ་ཡིན་ན་སྐབས་དེ་དུས་ད་སྐུ་ངོ་ག་རེ་ཆགས་བསྡད་ཡོད་རེད། དངོས་སུ་སོ་སོ་རང་ཉིད་ཀྱི་ཐོག་ལ་ཡ་མགོ་ལས་རྨ་ཆེ་བའི་གནས་ཚུལ་དེ་བབས་བསྡད་ཡོད་རེད་ད། ཐོག་མའི་སྐབས་ལ་ཡ་སོ་སོ་ལ་རྒྱབ་སྐྱོར་ཡོད་མཁན་དང་དངོས་སུ་དངོས་གནས་དྲང་གནས་ཀྱི་མི་རྒྱུ་དུས་གསུམ་བཏང་གི་ཡིན་ཟེར་མཁན་འདི་སྐད་དེ། ད་ཁྱེད་རང་ཚོ་ཁ་ཁ་བཞུགས་ཟེར་ཞུས་ཚར་བ་རེད་བ། དེ་ཡིན་དུས། སྐབས་དེ་དུས། སོ་སོ་ལ་རྒྱབ་སྐྱོར་བྱེད་མཁན་ཚང་མ་ལོ་ཁ་ཁ་བཞུགས་ཟེར་ནས། བཞུགས་བཅུག་ཡ་དེ་སོ་སོ་བཞུགས་བཅུག་པ་རེད། གནད་དོན་བཟོ་མཁན་དེ་མི་གཞན་པ་ཅིག་གིས་བཟོས་པ་རེད། དེ་ལ་བརྟེན་ནས་དཀའ་ངལ་དང་པོ་དེ་འཕྲད། ད་དཀའ་ངལ་གཉིས་པ་ཅིག་དེ་ནང་བཞིན་དཀའ་ངལ་གཉིས་པ་ཅིག་ཡོང་པ་ཡིན་ན། ད་དེའི་སྐབས་ལ་ག་རེ་ཆགས་པ་རེད། ཟེར་གི་རེད་བ། དེ་ཨ་ཀྲུག་ཚེ་བརྟན་ཁོ་རང་རང་གིས་བཟོས་པ་རེད་བ་ཟེར། དེ་མང་པོ་ཅིག་ལབ་ཡོང་གི་རེད་བ། དེ་བྱེད་དུས་མགོ་ལས་རྨ་ཆེ་བའི་གི་གནད་དོན། དཀའ་ངལ་ལས་དཀའ་ངལ་ཆེ་བའི་གི་གནད་དོན་ཅིག་ཆགས་འགྲོ་གི་རེད། དེ་གི་རྒྱུ་མཚན་དེ་ང་ཚོ་ལ་ཡ། ད་ལྟའི་ཆ་ལ་ཡ། དར་ནག་ཚོགས་པ་དེ་གི་ཕྱོགས་དང་དེ་གི་རིས་སུ་གྱུར་པ་དེ་གི་དེ་གི་དྲང་པོ་མ་བྱས་པ་དང་བདེན་པ་མ་བྱས་པ་དང་ཡིད་ཆེས་བྱེད་ས་མེད་པ་དེ་གི་དེ་མིག་མཐོང་ལག་ཟིན་མང་པོ་ཆགས་ཚར་བ་རེད། རྒྱུ་མཚན་དེ་རེད། ད་དེ་དང་འབྲེལ་བའི་ཐོག་ནས་གཅིག་གཉིས་གསུམ་བཞི་བྱས་ནས་གནས་ཚུལ་མང་པོ་ཞུ་ཡ་འདུག་སྟེ། ད་དེ་ཙམ་ཅིག་ད་དེ་ནི་དཔེར་ན། དཔལ་ལྡན་བཀྲ་ཤིས་སྒོ་མང་གྲྭ་ཚང་ཆ་བཞག་པ་ཡིན་ན། མགོ་ལས་རྨ་ཆེ་བ་ཅིག་ག་རེ་ཆགས་ཀྱི་རེད། ད་ལྟའི་ཆ་ལ་ཡ། བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ། དཔལ་ལྡན་བཀྲ་ཤིས་སྒོ་མང་གྲྭ་ཚང་གི་ནང་ལོགས་ལ་བཞུགས་མཁན་གྱི་དགེ་འདུན་པ་ཁག་ཅིག་གི་གནང་སྟངས་ལ་བརྟེན་ནས་གྲྭ་ཚང་ཁོ་རང་རང་ལ་ཡ། མཚན་གྱི་ཐོག་ནས་ད་བགྲོ་གླེང་དང་རྩོད་པ་ག་ཚོད་འགྲོ་གི་ཡོད་རེད། དེའི་དཀའ་ངལ་གཅིག་རེད། རྨ་དང་མ་སོང་གཅིག་རེད། ད་དེའི་ཐོག་ལ་ཡང་མ་འོངས་པ་ལ་ཡང་གྲོས་ཆོད་དེ་མུ་མཐུད་ནས་གནས་བསྡད་པ་ཡིན་ན། ད་ད་ལྟའི་ཆ་ལ་ཡ་གྲྭ་ཚང་གི་ཁོ་དཀའ་ངལ་དུ་མ་སོང་ན་འཕྲལ་སེལ་གྱི་བཀག་ཐུབ་ཙམ་གྱི་ཨ་ཀྲུག་ཚེ་བརྟན་གྱི་གནད་དོན་འབྲེལ་བའི་ཐོག་ནས་གྲྭ་ཚང་ནང་ལོགས་ལ་དཀའ་ངལ་ག་རེ་ཆགས་ཀྱི་རེད། སྐབས་དེ་དུས། ད་ལྟའི་གི་མི་ཚང་མ་གི་སེམས་དེ་མ་སྐྱིད་པ་དང་སེམས་ཁམས་མ་བདེ་བ་ཡོད་པ་དེ་ལས་ཀྱི་ལྡབ་གཉིས་ལོག་གསུམ་ལོག་གི་དཀའ་ངལ་དེ་ཆེ་རུ་འགྲོ་གི་རེད། དེ་བྱེད་དུས་གྲྭ་ཚང་ནང་ལོགས་ལ་ཡང་དཀའ་ངལ་ཆེ་རུ་འགྲོ་ཡ་དེ་100%་རེད། དེ་དང་འབྲེལ་བའི་ཐོག་ནས་དཀའ་ངལ་གཅིག་མཇུག་གཉིས་མཐུད་མང་པོ་ཆགས་ཀྱི་རེད་ད། རེད་བ། ད་གྲོས་ཆོད་དེ་མུ་མཐུད་ནས་ལག་ལེན་བསྟར་བ་ཡིན་ན། དེ་དེ་བཞིན་གྱི་གྲོས་ཆོད་དེ་མུ་མཐུད་ནས་ལག་ལེན་བསྟར་བ་ཡིན་ན། དཔལ་ལྡན་བཀྲ་ཤིས་སྒོ་མང་གྲྭ་ཚང་འདི་དམངས་གཙོ་ལ་མཉམ་ཞུགས་མ་གནང་པ་དོན་གྱིས་ཆགས་འགྲོ་གི་ཡོད་ཙང་། ད་དེ་དང་འབྲེལ་བའི་ཐོག་ནས་གྲྭ་ཚང་གི་མཚན་སྙན་གྲགས་འདི་མུ་མཐུད་ནས་ག་འདྲ་སེ་ཆགས་ཀྱི་རེད། ད་དེ་དང་འབྲེལ་ནས་ངས་སྐད་ཆ་ཅིག་གཤམ་ལ་བཤད་ཡ་ཡོད། ད་སྐད་ཆ་འདི་གཤམ་ལ་མ་བཤད་པའི་གོང་ལ་ཡ། ད་གྲྭ་ཚང་གི་མཚན་ཐོག་ནས་གྲོས་ཆོད་འདི་གལ་སྲིད་ཕྱིར་འཐེན་བྱས་པ་ཡིན་ན། ད་དང་པོ་གྲོས་ཆོད་ཅིག་བཞག་པ་རེད་བ། དེ་ཕྱིར་འཐེན་བྱས་པ་རེད་ཟེར་ཡ་ཅིག་གི་སྐད་ཆ་དེ་ཙམ་ཞིག་མ་གཏོགས་ལྷག་ཡ་གང་ཡོད་མ་རེད་ད། ད་གྲོས་ཆོད་དེ་ཕྱིར་འཐེན་བྱེད་དགོས་ཡ་དེ་གྲྭ་ཚང་རང་གི་ནང་ལོགས་ནས་ཧ་དོང་ཁམས་ཚན་དང་ཝ་ཤུ་མི་ཚན་ལ་སོགས་པ་འདི་གི་འདི་གི་སྡེ་ཚན་ཁག་གི་སྙན་ཞུ་རིམ་པས་ཕུལ་བ་ལ་བརྟེན་ནས་ཀྱི་ཕྱིར་འཐེན་བྱས་པ་ཡིན་ཟེར་ལབ་པ་ཡིན་ན་དེ་ལུགས་མཐུན་རེད། འོས་པ་རེད། གྲྭ་ཚང་རང་གི་ནང་ལོགས་ལ་ཡ་གཅིག་ལ་གཅིག་བརྟེན་གྱི་བསམ་བློ་དང་གཅིག་ལ་གཅིག་བརྟེན་ལ་གུས་ཞབས་དེ་མཚོན་གྱི་ཡོད་རེད། དེ་མི་ཚང་མས་ཀྱི་རྗེས་སུ་ཡི་རང་བྱེད་ཡ་གནས་སྟངས་ཤིག་ཆགས་ཀྱི་རེད། ད་དེ་ནས་གོང་ལ་ཞུས་པ་གཞིར་བཟུང་རེད། གྲྭ་ཚང་ལ་ཡ་མགོ་ལས་རྨ་ཆེ་བ་ཅིག་ཆགས་པའི་གནད་དོན་གཞན་པ་ག་རེ་ཡོད་རེད། ཟེར་བྱས་བྱས་ཞུས་པའི་སྐབས་ལ་ཡ། ད་དེ་རིང་འདི་ཏོག་ཙམ་སྐད་ཆ་རིང་པོ་ཆགས་འགྲོ་གི་འདུག་ད་དེ། དཔེར་ན་གྲྭ་ཚང་ནང་ལོགས་ལ་ཡ། བོད་སྤྱི་པ་ལ་ཕན་ཐོགས་མཁན། བོད་སྤྱི་པའི་གི་སྡིངས་ཆ་གི་ཐོག་ནས་བོད་བསྟན་པ་ཆབ་སྲིད་ལ་ཡ། ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཡོང་ངེས་ཀྱི་གནས་སྟངས་འདྲ་བོ་ཅིག་ག་ཚོད་མང་པོ་ཡོད་རེད། ད་དེའི་ནང་ལོགས་ལ་དཔེར་ན། ཀུན་བདེ་གླིང་རིན་པོ་ཆེ་དང་འབྲེལ་བའི་ཐོག་ནས་སྐད་ཆ་ཅིག་ཞུ་ཡ་ཡོད། ད་དེ་སྐད་ཆ་དེ་སྤྱིར་བཏང་། ང་རང་ཚོ་སྤྱི་ཚོགས་དཔྱད་བརྗོད་པ་ལྷོ་ཁ་བསོད་རྡོར་ལགས་ནས་ཐད་གཏོང་ཅིག་ཕེབས་པ་དང་དེ་དང་འབྲེལ་བའི་ཐོག་ནས་ང་རང་ཉིད་འདྲ་བོ་ཡིན་པ་ཡིན་ན་དྲན་གསོ་ཅིག་ཐེབས་སོང་ལ། དེའི་ཐོག་ནས་ཡང་སྐད་ཆ་བཤད་དགོས་ཡ་ཁ་ཤས་ཅིག་ཆགས་འགྲོ་སོང་། དེ་ཡིན་དུས་དེ་དང་སྦྱར་ནས་ཞུ་གི་ཡིན། ད་མ་འོངས་པ་ལ་ཡ་སྒོ་མང་གྲྭ་ཚང་བཙན་བྱོལ་བོད་པའི་སྤྱི་ཚོགས་ཀྱི་འདེམས་བྱ་འདེམས་བྱེད་གཉིས་ཀྱི་ནང་ལོགས་ལ་ཡ། འདེམས་བྱ་གི་ཁོངས་སུ་མཉམ་ཞུགས་མ་གནང་པ་ཡིན་ན། ད་ད་ལྟའི་ཆ་ལ་ཡ་དཔེར་ན་སྲིད་སྐྱོང་ལ་ལངས་ཀྱི་མིན། སྤྱི་འཐུས་ལ་བཞེངས་ཆོག་གི་མ་རེད་ཟེར་ཡ་འདི་བྱེད་དུས་འདེམས་བྱ་གི་ཁོངས་སུ་ཞུགས་ཀྱི་མ་རེད་ཟེར་གྱི་ཡོད་རེད་བ། ད་འདེམས་བྱེད་ཟེར་དུས་འོས་འཕེན་གྱི་མེད་ཟེར་ཡ་དེ་རེད། ད་དེ་གསུངས་ཡོད་མ་རེད་བ། དེ་བྱེད་དུས་ད་འདེམས་བྱ་གི་ཁོངས་སུ་ཞུགས་མེད་ཟེར་ལབ་ཡོང་དུས་སྒང་ལ་ཡ། དམངས་གཙོའི་སྤྱི་ཚོགས་ནང་ལོགས་ལ་ཡ་གཙོ་ཆེ་ཤོས་འོས་བསྡུ་བྱེད། འོས་བསྡུ་གི་འདེམས་བྱ་འདེམས་བྱེད་གཉིས་བྱེད། ད་འདེམས་བྱ་གི་ཁོངས་སུ་ཞུགས་ཡ་འདི་གི་སྤྱི་ཚོགས་ལ་འགན་འཁུར་དངོས་སུ་ལེན་གནང་གི་ཡོད་པ་དང་འགན་འཁུར་ནང་ལོགས་ལ་དངོས་སུ་ཕེབས་ཀྱི་ཡོད་པའི་གནས་སྟངས་ཆགས་ཀྱི་ཡོད་རེད། དེ་ཡིན་དུས། ད་དེ་ནས་ཀུན་བདེ་གླིང་རིན་པོ་ཆེ་དང་འབྲེལ་བའི་ཐོག་ནས། མ་འོངས་པ་ལ་ཡ་ཀུན་བདེ་གླིང་རིན་པོ་ཆེ་བཙན་བྱོལ་བོད་པའི་སྤྱི་ཚོགས་ཀྱི་སྲིད་སྐྱོང་ལ་ཕེབས་ཀྱི་རེད་ཕེབས་ཀྱི་མ་རེད། ཆགས་ཀྱི་རེད་ཆགས་ཀྱི་མ་རེད་ཟེར། དེའི་སྒང་ལ་ཡ་ཚོད་དཔག་བྱས་ནས་གང་ཡང་ཞུ་ཡ་མེད། འདི་དང་འབྲེལ་ཆགས་ཅིག་ཞུ་དགོས་ཡ་དེ། དེང་སང་དར་ནག་ཚོགས་པ་དང་དེ་དང་འབྲེལ་ཆགས་མི་དེ་ཚོ་བྱེད་སྟངས་བལྟས་པ་ཡིན་ན། ཀུན་བདེ་གླིང་ཙམ་མ་ཡིན་པར། དགེ་འདུན་པའི་སྤྱི་ཚོགས་ནང་ལོགས་ལ་ཡ། མི་ཚད་ལྡན་ག་ཚོད་སུ་བྱུང་བ་ཡིན་ན་ཡང་ནུས་པ་ཆེན་པོ་ག་འདྲས་སུ་བྱུང་བ་ཡིན་པ་ཡིན་ན་ཡང་བཙན་བྱོལ་བོད་པའི་སྤྱི་ཚོགས་ཀྱི་ཆབ་སྲིད་ཀྱི་སྡིངས་ཆ་དེ་སྒང་ལ་ཡ། ཕེབས་ནས་སྤྱི་ཚོགས་ཀྱི་ཕྱག་ལས་གནང་ཡ་མེད་པ་འདྲ་བོ་ཅིག་ཁོ་ཐག་ཆོད་བསྡད་ཤག་ཁོ་རང་ཚོ་བཤད་སྟངས་དང་ཁོ་རང་ཚོ་ཟིང་ཆ་བསླང་སྟངས་ཅིག་ཡོད་རེད་བ། མ་འོངས་པ་ལ་ཡང་སྤྱི་ཚོགས་ཀྱི་སྡིངས་ཆ་སྒང་ལ་སླེབས་ཡ་ལ་ཡ་མང་གཙོ་གི་ཐོག་ནས་སླེབས་ཡ་གཅིག་དང་། ལོ་རྒྱུས་ཀྱི་ཐོག་ནས་རང་ཆས་སུ་ཡོད་པའི་གནས་སྟངས་གཉིས་འདྲ་ཞིག་ཡོད་རེད། དེ་བྱེད་དུས། ད་ལོ་རྒྱུས་ཀྱི་ཐོག་ནས་རང་ཆས་སུ་ཡོད་པའི་གནས་སྟངས་ཆ་ནས་བཤད་པ་ཡིན་ན། ཀུན་བདེ་གླིང་རིན་པོ་ཆེ་གིས་རྒྱལ་ཚབ་གནང་ནས་ཕེབས་ཡོང་པ་ཅིག་རེད། རྒྱལ་ཚབ་ཡང་ཐེངས་མང་པོ་གནང་ནས་ཕེབས་ཡོང་པ་ཅིག་རེད་ཟེར་བྱས་བྱས། འདི་དང་འབྲེལ་བའི་ཐོག་ནས་གནས་ཚུལ་ཅིག་འབྲེལ་བ་ཆགས་ཀྱི་ཡོད་རེད། དེ་ཡིན་ཙང་། ད་འདི་དང་འབྲེལ་བའི་ཐོག་ནས་གུས་པ་རང་ཉིད་ལ་དྲི་བ་བཏང་མཁན་ཁ་ཤས་ཤིག་བྱུང་སོང་། དེ་ཚོ་ལ་ངས་ལས་རིམ་ནང་ལོགས་ལ་ཕར་ཅིག་ཞུ་ཡོང་ཟེར་ནས་ཞུས་པ་ཡིན། དེ་ཡིན་ཙང་ངས་འདི་ལ་ཡང་དྲི་བ་ཅིག་བཞག་གི་ཡོད། དེ་ག་རེ་ཟེར་ན་ལྷོ་ཁ་བསོད་རྡོར་ལགས་ཀྱིས་ཁ་སང་གི་ད་གནས་ཚུལ་དེ་དང་འབྲེལ་བའི་ཐོག་ནས། རྒྱལ་དབང་སྐུ་ཕྲེང་རིམ་བྱོན་གྱི་ཆབ་སྲིད་ཀྱི་སྐུ་དབང་བཞེས་པའི་གི་བརྒྱུད་རིམ་ནང་ལོགས་ལ་ཡ། དེ་ནི་སྡེ་སྲིད་ཟེར་ན་རེད། སྲིད་སྐྱོང་ཟེར་ན་རེད། འདི་གི་ད་སྐུ་དབང་རང་ཆས་སུ་ཡོད་པ་དེ་ལ་ད་མི་སྣ་ལྔ་ཅིག་མར་གསུངས་གནང་བྱས་ནས། མི་སྣ་ལྔ་དེ་སྟག་བྲག་རིན་པོ་ཆེ་བྱས། རྭ་སྒྲེང་རིན་པོ་ཆེ་བྱས། སྡེ་དྲུག་རིན་པོ་ཆེ། ཀུན་བདེ་གླིང་རིན་པོ་ཆེ། གཞན་པ་དེ་མཚན་སྨོན་གླིང་རིན་པོ་ཆེ། འདི་འདྲ་ཅིག་གསུངས་གནང་བ་རེད། དེ་བྱེད་དུས་མ་འོངས་པ་ལ་ཡ་བསོད་རྡོར་ལགས་ཁྱེད་འདྲ་བོ་ཡིན་པ་ཡིན་ན་མ་འོངས་པ་ལ་དེའི་སྒང་ལ་བསྐྱར་དུ་ཅིག་ལས་རིམ་ཅིག་ཕེབས་ཐུབ་ན། ཞིབ་ཚགས་པོའི་ཐོག་ལ། ག་རེ་ཟེར་ལབ་པ་ཡིན་ན། ད་གནམ་འོག་གི་གསར་འགྱུར་ཚན་པས་ལོ་མང་པོ་ཞིག་རིང་ལ་ཡ་ཁོ་ཞིབ་འཇུག་དང་མ་སོང་ན། ཡིག་ཚགས་ནང་མ་སོང་ན། མི་མང་ལ་ངོ་སྤྲོད་དང་མ་སོང་ན་དེ་ཞུས་ཡོད་པ་དེ་ལོ་རྒྱུས་གཞིར་བཟུང་བྱས་ནས་ཞུས་ཡོད་རེད། དེའི་ནང་ལོགས་ལ་ཡ་བོད་ཀྱི་སྲིད་སྐྱོང་དེ། ད་རྒྱལ་དབང་སྐུ་ཕྲེང་ལྔ་པ་ནས་བརྩིས་པ་ཡིན་ན་ཟེར་བ། སྲིད་སྐྱོང་ཡང་མིན་ན་སྡེ་སྲིད་དེའི་རིམ་པ་ནས་བརྩིས་ནས་36ཙམ་ཞིག་ངོ་སྤྲོད་ཞུས་ཡོད་རེད། དེ་ཡིན་དུས་ད་ལྟ་ཁྱེད་ཀྱིས་གསུང་ཡ་འདི་སྐུ་དབང་རང་ཆས་སུ་ཡོད་པ་ཟེར་ཡ་དེ་ལ་ཡ་དགོངས་པ་ག་འདྲས་བཞེས་ཀྱི་ཡོད་རེད། མི་མང་ལ་དེ་འགྲེལ་བཤད་ག་འདྲས་གནང་གི་ཡོད་རེད། འོ་དེ་ཚོ་བསྐྱར་དུ་ལན་རམ་ཅིག་འགྲོ་ཐུབ་ན་ཡག་པོ་འདུག་ཟེར་བྱས་ད་ལྟ་གནས་དང་འབྲེལ་བའི་ཐོག་ནས་འབོད་སྐུལ་ཞུ་གི་ཡིན། ད་དེ་ནས། སྲིད་སྐྱོང་དང་སྡེ་སྲིད་ཟེར་ཡ་དང་འབྲེལ་བའི་ཐོག་ནས་གནམ་འོག་གི་གསར་འགྱུར་ཚན་པས་2011གཡས་གཡོན་གྱི་ལས་རིམ་ནང་ལོགས་ལ་ཡ་སྤྱི་ཚོགས་ནང་ལོགས་ལ་ཁ་གསལ་ཅིག་གི་ཆེད་དུ་ལ་ཡིག་ཆ་ཅིག་ཕྱིན་ཡོད་རེད། ཡིག་ཐོག་ནས་ཕྱིན་ཡོད་རེད། དེ་ཡིན་དུས་འདི་ནང་ལོགས་ལ་སྡེ་སྲིད་རིམ་པ་དེ་གི་དེ་སྐབས་དེ་དུས་མི་མང་པོ་ཅིག་གིས་ད་སྲིད་སྐྱོང་དང་པོ། མཁས་དབང་བློ་བཟང་སེང་གེ་ཟེར་བྱས་ནས་མང་པོ་ཅིག་བཤད་བསྡད་དུས། སྐབས་དེ་དུས་དེ་ལ་ལན་འདེབས་ཀྱི་ཚུལ་དུ་གནམ་འོག་གསར་འགྱུར་ཚན་པས་ཡིག་ཆ་ཅིག་བཀྲམ་པ་རེད། དེའི་ནང་ལོགས་ལ་ཡང་བོད་ཀྱི་ལོ་རྒྱུས་ཀྱི་ནང་གི་སྲིད་སྐྱོང་36ཡོད་ཟེར་བྱས་བྱས་དེའི་རིམ་པ་དེ་བཀྲམ་ཡོད་དུས། དེ་ངས་དེ་རིང་འདི་ལས་རིམ་དང་ཐད་ཀར་འབྲེལ་བ་ཆགས་པའི་ཆ་ནས་ཆ་ཚང་ཅིག་མ་ང་རང་གི་ཟིན་ཐོ་ནང་ལ་ཡོད་པ་དེ། ཁོ་ཞིབ་འཇུག་སྙན་ཐོ་ནང་ལ་ཡོད་པ་དེ་ཆ་ཚང་ཅིག་མ་སྒྲོག་སྦྱང་ཞུ་གི་ཡིན། དེ་ཡིན་དུས་རྣམ་པ་ཚོ་གིས་དེ་ངེས་པར་དུ་གསན་རོགས་གནང་ཟེར་བྱས་ནས་ཞུ་ཡ་ཡིན། ད་དེ་རིང་འདི་ལ་ཡང་འབྲེལ་བ་ཆགས་ཡག་གི་ཆགས་སྟངས་འདྲ་པོ་དེ། ད་ལྟའི་ཆ་ལ་ཡ་བཙན་བྱོལ་སྤྱི་ཚོགས་ཀྱི་ཆབ་སྲིད་རྙོག་དྲ་ཅིག་ཆགས། ཆབ་སྲིད་ཀྱི་རྙོག་དྲ་དེ་ཆགས་ནས་འབྲས་སྤུངས་སྒོ་མང་གྲྭ་ཚང་གི་ཆབ་སྲིད་ནང་ལོགས་ལ་ཡ་མཉམ་ཞུགས་གནང་དང་མི་གནང་གི་གནས་སྟངས་ཅིག་ཆགས། དེ་བྱས་པ་ཡིན་ན་ཨ་ནི་བོད་ཀྱི་ལོ་རྒྱུས་ཀྱི་ཐོག་ནས་སྡེ་སྲིད་ཀྱི་མཚན་གནས་བཞེས་མྱོང་མཁན། རྒྱལ་ཚབ་ཀྱི་མཚན་གནས་བཞེས་མྱོང་མཁན། དེ་ནས་ཀུན་བདེ་གླིང་རིན་པོ་ཆེ་དང་འབྲེལ་བའི་ཐོག་ནས་སྐད་ཆ་ཅིག་ཐད་ཀར་སླེབས་པ་ཡིན་ཙང་། དེ་དང་འབྲེལ་བའི་ཐོག་ནས་སྡེ་སྲིད་དང་སྲིད་སྐྱོང་གི་སྐད་ཆ་དེ་ཤུགས་ཆེན་པོ་སླེབས་དུས། དེ་ནས་ཡང་ལྷོ་ཁ་བསོད་རྡོར་ལགས་ནས་ཁོ་རིམ་པ་ལྔ་འདྲ་ཅིག་གསུངས་ཡོང་དུས། དེ་ག་འདྲ་ཡིན་ན་བསམ་བསམ་ཅིག་གི་ཐོག་ནས་མི་མང་ལ་དོགས་པ་ཡོད་ཙང་ཆ་ཚང་ཅིག་ངོ་སྤྲོད་ཞུ་དགོས་པ་དེ་ཆགས་པ་རེད་ཟེར་ནས་དེ་ཞུ་རྒྱུ་ཡིན། དེ་ནས་ངས་རིམ་པས་བྱས་ནས་མར་སྒྲོག་སྦྱང་ཞུས་རྗེས་མཚམས་མཚམས་ལ་ཡང་འགྲེལ་བཤད་འདྲ་ཏོག་ཙམ་ཞུ་དགོས་ཀྱི་ཡོད་པ་ཡིན་ན་དེ་བར་དུ་དེ་ལ་ཞུ་ཆོག་པ་བྱེད་ཟེར་ནས་ཞུ་རྒྱུ་ཡིན། ད་དེ་ནས་སྡེ་སྲིད་དང་པོ་དེ་ལ་སྡེ་སྲིད་བསོད་ནམས་རབ་བརྟན་ཟེར་བྱས་བྱས། གཙང་པ་སྡེ་སྲིད་ཀྱི་ལག་པ་ནས་བོད་ཀྱི་ཆབ་སྲིད་ཀྱི་སྐུ་དབང་དེ་ཚུར་དགའ་ལྡན་ཕོ་བྲང་གི་ཕྱག་ལ་སླེབས་པའི་སྐབས་ཀྱི་སྡེ་སྲིད་དང་པོ་དེ་ཆགས་ཡོད་རེད། སྡེ་སྲིད་གཉིས་པ་དེ་རྒྱལ་མཆོག་ལྔ་པ་ཆེན་མོ། སྡེ་སྲིད་གསུམ་པ་དེ་སྡེ་སྲིད་འཕྲིན་ལས་རྒྱ་མཚོ། བཞི་པ་དེ་རྒྱལ་མཆོག་ལྔ་པ་ཆེན་པོ། ལྔ་པ་དེ་སྡེ་སྲིད་བློ་བཟང་མཐུ་སྟོབས། དྲུག་པ་དེ་སྡེ་སྲིད་བློ་བཟང་སྦྱིན་པ། བདུན་པ་དེ་སྡེ་སྲིད་སངས་རྒྱས་རྒྱ་མཚོ་ཟེར་བྱས་བྱས། ད་འདིའི་བར་དུ་ལ་རྣམ་པ་ཚོ་ལ་གསལ་པོ་ཞུ་ཡ་གཅིག་ལ་ཡ། ད་ད་ལྟ་རྒྱལ་མཆོག་ལྔ་པ་ཆེན་པོ་དེ་སྡེ་སྲིད་བཞི་པ་དང་སྡེ་སྲིད་གཉིས་པ་ནང་ལ་སླེབས་སོང་བ། དེ་བྱེད་དུས་འདིའི་སྐབས་ལ་ཡ། རྒྱལ་མཆོག་ལྔ་པ་ཆེན་པོ་གི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ཀྱི་མཚན་གནས་ཡོད་པའི་ཐོག་ལ་ཡ། སྡེ་སྲིད་དངོས་སུ་སྲིད་སྐྱོང་གི་མཚན་གནས་ཐོག་ལ་བཞུགས་ནས་ཕྱག་ལས་གནང་མཁན་མི་གཞན་པ་ཅིག་ཆེད་མངགས་ཀྱིས་བསྐོ་བཞག་གནང་བྱས་ཡོད་དུས་སྒང་ལ་དེའི་རིམ་པ་དེ་ནས་མར་ཞུ་གི་ཡོད་ཙང་། དེའི་རིམ་པ་ཞུ་ཡོང་པའི་སྐབས་ལ་ཡ། དཔེར་ན་སྡེ་སྲིད་བསོད་ནམས་རབ་བརྟན་གྱིས་སྡེ་སྲིད་གནང་མ་ཐུབ་པའི་གི་བར་དུ་ལ་ཡ། དཔེར་ན་ལོ་གཉིས་ཙམ་ཅིག་གི་རིང་ལ་ཡ་རྒྱལ་མཆོག་ལྔ་པ་ཆེན་པོ་ཁོང་རང་ཉིད་ཀྱིས་དེ་བཞེས་ཡ། དེ་ནས་བྱས་བྱས་སྡེ་སྲིད་འཕྲིན་ལས་རྒྱ་མཚོ་བྱས། དེ་ནས་བྱས་བྱས་ཡང་ཟླ་བ་ཁ་ཤས་ཀྱི་རིང་ལ་རྒྱལ་མཆོག་ལྔ་པ་ཆེན་པོ་གི་སྡེ་སྲིད་མཚན་གནས་ཞུ་དགོས་ཆགས་པ། འོ་དེ་འདྲའི་གནས་སྟངས་ཅིག་རྣམ་པ་ཚོར་ཞུ་གི་ཡོད་རེད་ཟེར་བྱས་བྱས་དེ་བར་དུ་ཅིག་མཁྱེན་པ་ཡིན་ན། ད་དེ་ནས་སྲིད་སྐྱོང་བརྒྱད་པ་དེ་རྒྱལ་པོ་ལྷ་བཟང་ཁང་། སྲིད་སྐྱོང་དགུ་པ་དེ་སྡེ་སྲིད་ལྷ་རྒྱལ་རབ་བརྟན། སྲིད་སྐྱོང་10པ་དེ། ད་རྣམ་པ་ཚོ་ལ་ཡ་དེ་གསལ་བཤད་ཞུ་དགོས་ཡ་བྱས་ཏེ་10པ 11གཉིས་དེ། 10པའི་སྐབས་ལ་ཡ་མི་བདུན་གྱིས་སྲིད་ཀྱི་མཚན་གནས་བཞེས། རྒྱལ་བའི་གི་འོག་ལ་ཟེར་གི་རེད་བ། དེ་ནས་སྲིད་སྐྱོང་11པ་དེ་མི་ལྔ་གི་མཚན་གནས་བཞེས་བྱས། གནས་ཚུལ་དེ་འདྲ་ཡིན་དུས་དཔེར་ན་སྲིད་སྐྱོང་ཟེར་ན་རེད། སྡེ་སྲིད་ཡིན་ན་རེད། དེ་10པའི་སྐབས་ལ་ཡ་ཚེ་དབང་ནོར་བུ་ལ་སོགས་པ་མི་བདུན་གྱིས་སྡེ་སྲིད་ཀྱི་མཚན་གནས་བཞེས་དུས་ད་དེ་རྒྱུན་རིང་པོ་གས་བཞེས་ཡོད་མ་རེད། ཟླ་བ་ཁ་ཤས་ཤིག་གི་རིང་ལ། དེ་ཁོ་སྡེ་སྲིད་ཀྱི་རིམ་པ་གཅིག་ནང་ཕྱིན་པ་རེད། སྡེ་སྲིད་10པ་དེ། ད་དེ་ནས་སྡེ་སྲིད་11པ་ལ་ཡ་ཁང་ཆེན་བསོད་ནམས་རྒྱལ་པོ་དང་གཅིག་ཕོ་ལྷ་བ་དང་གཉིས་བྱས། ང་ལུམ་སྦྱར་གསུམ། ང་ཕོད་པ་ལུམ་པ་བ་སྦྱར་བ་བ་གསུམ་བྱས་དེའི་སྐབས་ལ། ཁོང་ཚོ་མི་ལྔ་དེ་བསྡོམས་བྱས་ནས། ཆབ་སྲིད་ཀྱི་སྐུ་དབང་བཞེས་པའི་སྐབས་ལ་སྡེ་སྲིད་འགན་འཁྱེར་བའི་སྐབས་ལ་ཡ་ད་འདི་སྡེ་སྲིད་ཀྱི་རིམ་པ་11པ་དེ་བརྩིས་པ་རེད། 12པ་དེ་ཕོ་ལྷ་བ་བསོད་ནམས་སྟོབས་རྒྱལ། 13པ་དེ་འགྱུར་མེད་རྣམ་རྒྱལ། 14པ་དེ་རྒྱལ་མཆོག་བདུན་པ་ཆེན་པོ། 15པ་དེ་རྒྱལ་ཚབ་དེ་མོ་ངག་དབང་འཇམ་དཔལ་བདེ་ལེགས་རྒྱ་མཚོ། 16པ་དེ་སྲིད་སྐྱོང་ཚེ་གླིང་ངག་དབང་ཚུལ་ཁྲིམས། 17པ་རྒྱལ་མཆོག་བརྒྱད་པ། སྐུ་ཕྲེང་བརྒྱད་པ་ཞུ་བ་རེད་བ། 18པ་དེ་རྒྱལ་མཆོག་བརྒྱད་པ། ད་ཁོང་གི་སྐབས་ལ་ཡང་དེའི་གི་སྐབས་ལ་རྒྱལ་མཆོག་བརྒྱད་པ་གི་ཕྱག་རོགས་གནང་མཁན་གྱི་ད་ལྟ་ཚེ་གླིང་ཞུ་ཡ་དེ་ཁོང་དང་ད་མཉམ་འབྲེལ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་བ། འོ་དེ་འདྲ་བྱེད་དུས་དེ་ཟླ་བ་ཁ་ཤས་ཅིག་གི་རིང་ལ་རེད། 18པ་དེ། 19པ་དེ་རྒྱལ་མཆོག་བརྒྱད་པ་དང་མཉམ་དུ་ལ་ཡང་ཕྱག་རོགས་སྟག་ཚང་། ད་ད་ལྟ་ཀུན་བདེ་གླིང་སྟག་ཚང་རིན་པོ་ཆེ་ཟེར་མཁན་གྱི་དེ་གི་སྟག་ཚང་དེ། ད་དེ་ནས་20པ་དེ་སྲིད་སྐྱོང་སྟག་ཚང་བསྟན་པའི་མགོན་པོ། 21པ་དེ་རྒྱལ་ཚབ་དེ་མོ་འཇིགས་མེད་རྒྱ་མཚོ། ད་དེ་ཚོ་སྲིད་སྐྱོང་དང་སྡེ་སྲིད་རེད་བ། 22པ་དེ་མཚན་སྨོན་གླིང་ངག་དབང་འཇམ་དཔལ་ཚུལ་ཁྲིམས། 23པ་དེ་པཎ་ཆེན་བསྟན་པའི་ཉི་མ། 24པ་དེ་རྒྱལ་ཚབ་རྭ་སྒྲེང་ངག་དབང་ཡེ་ཤེས་ཚུལ་ཁྲིམས། 25པ་དེ་རྒྱལ་མཆོག་11པ། སྐུ་ཕྲེང་11པ། 26པ་དེ་རྒྱལ་ཚབ་རྭ་སྒྲེང་ངག་དབང་ཡེ་ཤེས་ཚུལ་ཁྲིམས། 27པ་དེ་སྡེ་སྲིད་བཤད་སྒྲ་དབང་ཕྱུག་རྒྱལ་པོ། རྩ་བདུན་པ་དེ་རེད་བ། 28པ་དེ་སྲིད་སྐྱོང་སྡེ་དྲུག་མཁྱེན་རབ་དབང་ཕྱུག་ད་ད་ལྟ་སྡེ་དྲུག་རིན་པོ་ཆེ་ཞུ་བསྡད་ཡ་དེ་རེད། ད་ལྟ་ལྷོ་ཁ་བསོད་རྡོར་ལགས་ཀྱིས་ཞུ་བསྡད་ཡ་དེ། 29པ་དེ་རྒྱལ་མཆོག་སྐུ་ཕྲེང་12པ། དེ་རྣམ་པ་ཚོ་མཁྱེན་གྱི་ཡོད་རེད་བ། ད་30པ་དེ་རྒྱལ་ཚབ་སྟག་ཚང་ངག་དབང་དཔལ་ལྡན། ཀུན་བདེ་གླིང་སྟག་ཚང་རིན་པོ་ཆེ་ཞུ་བསྡད་ཡ་དེ་སྒང་ལ་བྱུང་སོང་བ། ད་དེ་ནས་31པ་དེ་སྲིད་སྐྱོང་དེ་མོ་ངག་དབང་བློ་བཟང་འཕྲིན་ལས་རབ་རྒྱས། 32པ་དེ་རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོ་དེ་གནང་བ་རེད། དེའི་གཞུག་གུ་ལ་ཡ་ཁོང་དགོངས་པ་རྫོགས་བྱས་ནས་སྲིད་སྐྱོང་33པ་དེ་རྭ་སྒྲེང་རིན་པོ་ཆེ་གནང་། དེའི་རྗེས་ལ་ཡ་སྟག་བྲག་རིན་པོ་ཆེ། ད་རྭ་སྒྲེང་རིན་པོ་ཆེ་དང་སྟག་བྲག་རིན་པོ་ཆེ་རྣམ་པ་གཉིས་སྔ་འགྲིག་ཕྱི་འགྲིག་འདྲ་བོ་བྱས་བྱས་ད་དེ་སྒང་ལ་སྐད་ཆ་འདྲ་ཅིག་ཡོད་རེད་བ། ད་དེ་ཞིབ་ཚགས་པོ་འགྲོ་མ་དགོས་པ་བྱས། ད་དེ་ནས་35པ་དེ། རྒྱལ་དབང་སྐུ་ཕྲེང་14པ་ཆེན་པོ། ད་འདི་གི་ཆབ་སྲིད་ཀྱི་མཚན་གནས་བཞེས་ནས་ཕེབས་ཡོད་རེད། ད་35པ་འདི་རྒྱལ་དབང་སྐུ་ཕྲེང་14པ་ཆེན་པོའི་གི་ཆབ་སྲིད་ཀྱི་སྐུ་དབང་ཡོངས་རྫོགས་དེ་མར་གནང་ས་འདི་སྲིད་སྐྱོང་བློ་བཟང་སེང་གེ་ལགས་ཡིན་ཙང་། དེ་ནས་དམངས་གཙོ་གི་ཐོག་ནས་སྲིད་སྐྱོང་དང་པོ་དང་། བོད་ཀྱི་ལོ་རྒྱུས་བརྒྱུད་རིམ་ནང་ལོགས་ལ་སྲིད་སྐྱོང་36པ་དེ་ཆགས་ཡོད་རེད་ཟེར་བྱས་བྱས་དེ་བར་དུ་ད་གནམ་འོག་གསར་འགྱུར་ཚན་པས་ཡིག་ཐོག་ནས་རྒྱ་ཆེ་མང་ཚོགས་ལ་སྐབས་དེ་དུས་ངོ་སྤྲོད་ཞུས་ཡོད་དུས། ད་དེ་དང་འབྲེལ་བ་ཆགས་པའི་ཐོག་ནས། སྒང་ལ་ཡ་ལྷོ་ཁ་བསོད་རྡོར་ལགས་ལ་ཡ་བཀའ་འདྲི་ཅིག་ཞུས་ནས་བཞག་ཡོད། འོ་དེ་གཅིག་བྱས། ད་སྒང་ལ་ཞུས་པའི་སྐད་ཆ་དེ་ཚོ་ཀུན་བདེ་གླིང་སྟག་ཚང་རིན་པོ་ཆེ་དང་འབྲེལ་བ་ཆགས་ནས་ཞུ་གི་ཡོད་ཙང་། ཀུན་བདེ་གླིང་སྟག་ཚང་རིན་པོ་ཆེ་གིས། སྲིད་སྐྱོང་གི་མཚན་གནས་དེ་ཕལ་ཆེར་ཐེངས་གསུམ་བཞེས་པ་འདྲ་བོ་ཅིག་ད་ང་རང་ཉིད་འདྲ་བོ་ཡིན་པ་ཡིན་ན་དེ་འདྲའི་འདྲ་ཅིག་ང་རང་གི་འཆར་སྣང་འདྲ་བོ་ཅིག་མ་སོང་ན་ད་གང་ལྟར་ལོ་རྒྱུས་ཀློག་པའི་བརྒྱུད་རིམ་ནས་དེ་འདྲའི་འདྲ་ཅིག་ཡོང་བསྡད་ཀྱི་འདུག་དེ་ཡིན་དུས། སྲིད་སྐྱོང་རིམ་པ་19པ་དང་20པ་བྱས་30པ་དེ། ད་ལྷོ་ཁ་བསོད་རྡོར་ལགས་ཀྱིས་ཁོང་གིས་ལོ་11དང་12ལ་ཡ་སྲིད་དབང་བཟུང་བ་རེད་ཟེར་ནས་ཞུ་བསྡད་ཡ་དེ། ད་ཀུན་བདེ་གླིང་སྟག་ཚང་རིན་པོ་ཆེ་གི་སྡེ་སྲིད་ཀྱི་སྐུ་དབང་བཞེས་པའི་གི་མཐའ་མ་དེ་གསུམ་ནང་མཐའ་མ་དེ་ཞིག་ཆགས་ཀྱི་ཡོད་རེད་ཟེར་བྱས་ནས། ད་དེ་བྱེད་དུས། ལྷོ་ཁ་བསོད་རྡོར་ལགས་ཀྱིས་ཁ་སང་བཀའ་མོལ་གནང་ཡ་དེ་རྒྱུ་མཚན་ཆེན་པོ་ཞེ་དྲག་ཡོད་རེད། ཆབ་སྲིད་ཀྱི་ཐོག་ནས་ཀུན་བདེ་གླིང་སྟག་ཚང་རིན་པོ་ཆེ། ད་མ་འོངས་པ་ལ་ཡ། བཙན་བྱོལ་བོད་མིའི་གི་དམངས་གཙོ་ནང་ལོགས་ལ་ཡ། མཉམ་ཞུགས་གནང་ཡ་མེད་པ་ཆགས་འགྲོ་གི་རེད་བ། ད་ཁ་སང་ཉེ་ཆར་གྱི་ཁོ་རང་ཚོ་གྲོས་ཆོད་དེ་གཞི་བཟུང་བྱས་པ་ཡིན་ན། ད་གལ་སྲིད་མ་འོངས་པ་ལ་ཡ་ཁོང་ལ་ཡ་སྲིད་སྐྱོང་གི་མཚན་གནས་བཞེས་ཡ་དང་སྤྱི་འཐུས་ཀྱི་མཚན་གནས་བཞེས་ཡ་ལ་སོགས་པ་དེ་འདྲའི་གི་གནས་ཚུལ་མེད་པ་ཅིག་ཆགས་འགྲོ་ཡ་འདི་ག་རེ་བྱས་པ་རེད་ཟེར་བྱས་ད་དེ་དང་འབྲེལ་བའི་ཐོག་ནས་རྒྱ་ནག་གི་ཕྱོགས་ནས་ཡིན་པ་ཡིན་ནའི་སྐད་ཆ་ཤུགས་ཆེན་པོ་གླེང་སློང་བྱེད་ཀྱི་རེད་ཟེར། ད་དེ་ཚོ་བདེན་པ་རེད། ད་དེ་ནས་ལྷོ་ཁ་བསོད་རྡོར་ལགས་ཀྱིས་སྡེ་སྲིད་ཁ་ཤས་ཤིག་མིང་འདོན་གནང་པའི་ནང་ལོགས་ནས་དཔེར་ན། སྡེ་དྲུག་རིན་པོ་ཆེ་དང་འབྲེལ་བའི་ཐོག་ནས་ཕལ་ཆེར་སྐད་ཆ་དེ་ད་ང་ཚོ་ག་ལ་གང་འཚམ་ཞིག་དེ་རིང་འབྲེལ་བ་ཆགས་ཀྱི་འདུག་དེ་ཡིན་དུས། དཔེར་ན་ད་ལྟའི་ཆ་ལ་ཡ། སྒོ་མང་གྲྭ་ཚང་ནས་སྤྱི་འཐུས་ཨ་ཀྲུག་ཚེ་བརྟན་ལ་ཕྱིར་འབུད་གནང་གི་ཡིན་གསུང་མཁན་དེ། མི་མང་པོ་ཡོད་པའི་ནང་ལོགས་ནས་གཅིག་འཇིགས་མེད་རྒྱ་མཚོ་ཞུ་མཁན་དེ་རེད། བོད་ཀྱི་ལོ་རྒྱུས་ཐོག་ནས་བཤད་པ་ཡིན་ན། སྟོད་མངའ་རིས་སྐོར་གསུམ་བྱས་ནས་ཆོལ་ཁ་གཅིག་བརྩིས། བར་དབུས་གཙང་རུ་བཞི་བྱས་ནས་ཆོལ་ཁ་གཅིག་བརྩིས། སྨད་མདོ་ཁམས་སྒང་དྲུག་བྱས་ནས་ཆོལ་ཁ་གཅིག་བརྩིས་འོང་དུས། སྐུ་ངོ་ཨ་ཀྲུག་ཚེ་བརྟན་དང་འཇིགས་མེད་རྒྱ་མཚོ་གཉིས་ཆ་ལོ་ཆོལ་ཁ་གཅིག་གི་མི་ཆགས་ཀྱི་ཡོད་རེད། མདོ་ཁམས་ཀྱི་མི་ཆགས་ཀྱི་ཡོད་རེད། ང་མདོ་ཁམས་པ་ཅིག་ཡིན་ཟེར་བྱས་སྐྱབས་མགོན་རིན་པོ་ཆེ་གསུང་གི་ཡོད་རེད་བ། དེ་བྱེད་དུས་སྒང་ལ་ཡ་འཇིགས་མེད་རྒྱ་མཚོ་ཁོ་རང་མདོ་ཁམས་པ་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་། གོང་ལ་ཞུས་པ་གཞིར་བཟུང་གི་ཆབ་སྲིད་ཀྱི་འཁྲུག་ཆ་དེའི་ནང་ལོགས་ལ་ཡ། ཨ་ལས་ད་མདོ་ཁམས་པ་ཅིག་མདོ་ཁམས་པ་ཅིག་ཕན་ཚུན་བརྡར་གཅོད་ཀྱི་མེད་འགྲོ་ཟེར་ཡ་ཅིག་ཡོད་རེད་བ། དེ་སྔ་ཡིན་པ་ཡིན་ན། བཀའ་ཟུར་རྒྱ་ལོ་དོན་གྲུབ་འདས་པོ་ཁོང་གིས། ཨ་རོགས་དེ་ཚོ་ནང་ལོགས་ལ་ཡ། ཁམས་པ་དེ་ཚོ་ནང་ལོགས་ལ་ཡ། ཁོ་རང་ཚོ་ནང་འཁྲུག་ཁུར་གྱི་ལྕགས་ལྕགས་བརྡར་བཅུག་པ་ཡིན་ན། ཡག་པོ་ཡོད་རེད། ལྟད་མོ་ཡོད་རེད་ཟེར་ཡ་ཅིག་སྐད་ཆ་ཅིག་བཤད་པ་རེད་ཟེར་བྱས་ད་དྲ་རྒྱའི་བརྒྱུད་ལམ་ཁག་ལ་འགྲོ་གི་ཡོད་རེད་བ། དེ་བྱེད་དུས་ད་གནས་ཚུལ་དེ་དང་འབྲེལ་བའི་ཐོག་ནས་སྐབས་དེ་དུས་ཀྱི་གནས་སྟངས་ཡིན་པ་ཡིན་ན་ཡང་། ད་མང་པོ་ཞུ་དགོས་ཀྱི་ཡོད་མ་རེད། དཔེར་ན་གློ་སྒྲིག་འཛུགས་ནང་ལོགས་ལ་ཡ། དབུ་ལ་བཞུགས་མཁན་གྱི། དེ་ནས་གློ་སྒྲིག་འཛུགས་ཀྱི་གནད་ཡོད་ཀྱི་མི་དེ་གྱད་དེ་ཚང་མ་ལོ་ཁམས་པ་གི་མི་ཤ་སྟག་ཡིན་ཙང་དེ་གྱད་དེ་ནང་འཁྲུག་ཁུར་བཅུག་ཡ་གི་གནས་སྟངས་ཐོག་ལ་བཤད་ཀྱི་ཡོད་རེད་བ། དེ་རེད། བྱས་ཙང་ངའི་སྐད་ཆ་དེ་ད་དཔེར་ན་སྡེ་དྲུག་རིན་པོ་ཆེ་དང་འབྲེལ་བ་ཆགས་ནས། ད་སྡེ་དྲུག་རིན་པོ་ཆེ་འདྲ་བ་ཡིན་པ་ཡིན་ན། སྐབས་དེ་དུས་ལོ་རྒྱུས་ནང་ལོགས་ལ་ཡ། སྡེ་སྲིད་ཀྱི་མཚན་གནས་བཞེས་ནས། ཁོང་རང་ཉིད་ཡིན་པ་ཡིན་ན་ཁམས་པ་ཅིག་རེད། ཁམས་རྒྱལ་རོང་ནས། རྒྱལ་རོང་ཤོག་ཆེན་18ཀྱི་ཁོངས་ཀྱི་ལྕགས་ལ་ཟེར་ཡོད་རེད་བ། དེ་གི་མི་ཁུངས། ཁྱབ་ཁོངས་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཁོང་ཡིན་པ་ཡིན་ནའི་དགའ་ལྡན་ཁྲི་པའི་གི་མཚན་གནས་ལ་ཕེབས་མཁན་ཅིག་རེད་བ། དེའི་སྐབས་ལ་ཡ་དེ་ནི་སྡེ་སྲིད་ཀྱི་མིང་ཐོག་ནས་ཉག་རོང་ལ་ཡ་དམག་རྒྱག་ཡ་གནས་སྟངས་ཅིག་ཆགས་བྱས། ད་ཉག་རོང་ཁུལ་ལ་ཡ་དམག་གི་གནས་སྟངས་དེ་ཚོ་དཔེ་མགོ་གཡོག་མགོ་སྐོར་རྐྱང་རྐྱང་གི་དམག་རྒྱབ་བྱས་ནས་སྐབས་དེ་དུས་ཉག་རོང་དེ་ཕམ་པ་བྱས་ར་མ་གཏོགས་པའི་གི་གཞན་པ་དེ་ལས་སླ་པོ་ཅིག་གི་ཉག་རོང་དེ་ཕམ་པ་བྱེད་ཐུབ་ཡ་མི་འདུག་བ། ད་དེའི་གི་དུས་ཚོད་དེ་1850 60གཡས་གཡོན་ད་བ་ཆགས་བསྡད་ཡོད་རེད། དེའི་སྐབས་ལ་ཡ་ཆབ་སྲིད་ཐོག་ནས་བལྟས་པ་ཡིན་ན་བོད་དེ་སྲ་བརྟན་གནས་ཡ་ལ་ཞེ་དྲག་གི་གལ་ཆེན་པོ་ཅིག་གི་དུས་ཚོད་ཅིག་མུ་མཐུད་ནས་ཉག་རོང་གི་སྒྲིག་འཛུགས་དེ་ཡོད་པ་ཡིན་ན། བོད་དེ་རྒྱ་ནག་ལ་ཤོར་མེད་པ་དེ་ཚ་རིག་ཐང་གསལ་རེད། ཕྱི་གསལ་ནང་གསལ་རེད། ཞེ་པོ་ཅིག་ཤུགས་ཆེན་པོ་རེད་བ། ཉག་རོང་ཁོ་རང་ཚོ་གི་ལངས་ཕྱོགས་ཡིན་པ་ཡིན་ན་ཡང་སྟོད་རྒྱ་གར་རྒྱལ་པོ་སྨད་རྒྱ་ནག་རྒྱལ་པོ་དེའི་བར་ལ་ཉག་རོང་རྒྱལ་པོ་ཟེར་བྱས་བྱས་དེ་འདྲའི་གི་བསམ་བློ་བཏང་བྱས་ནས་ཡོད་བསྡད་མཁན་ཞིག་ཡིན་དུས། སྤྱི་ཡོངས་ཀྱི་བོད་ཀྱི་ཁོངས་ནས་ཁ་ཁ་ཐོན་བྱས་ནས་ང་བོད་མིན་ཟེར་དེ་རིགས་སྐད་ཆ་བཤད་མཁན་ཆགས་ཀྱི་ཡོད་མ་རེད་ད། དེ་ཡིན་དུས། བྱས་ཙང་དགའ་ལྡན་ཕོ་བྲང་གི་འཆར་གཞི་གི་འོག་ནས་ལྕགས་དང་ལྕགས་བརྡར་བཅུག་ཁམས་པ་དང་ཁམས་པ་བརྡར་བཅུག་ནས་ཁམས་རྒྱལ་རོང་གི་མི་གཅིག་གིས་འགོ་ཁྲིད་བྱས་ནས་དམག་དེ་ཉག་རོང་ནང་ལ་བཏང་བྱས་ནས་གང་ལྟར་ཉག་རོང་འདི་དཀའ་ངལ་བཟོས་པ་རེད་བ། ཉག་རོང་དེ་དམག་གིས་རྩ་མེད་བཏང་ཚར་བའི་རྗེས་ལ་ཡ། ཕུན་རབ་པ་ཚེ་རིང་དཔལ་ལྡན་ཟེར་མཁན་གཅིག་ཉག་སྤྱི་ལ་བསྐོ་བཞག་བྱས་ནས། དེའི་སྐབས་ལ་དེ་ནས་ཉག་རོང་གི་དམག་གིས་ས་གནས་མང་པོ་ཅིག་ནས་ཚུར་བཅོམ་བཞག་པ་འཕྲོག་བཞག་པ་དེ་གྱད་དེ་ཕར་རྩིས་སྤྲད་བཅུག་པ་རེད་ཟེར་ཡ་ཅིག་ཡོད་རེད་བ། ད་དེའི་ཁོངས་ལ་ཡ་དཔེར་ན་ཁམས་ཁུལ་གྱི་ལུང་པ་ཆེ་ཁག་མང་པོ་ཡོད་པ། ལྷག་པར་དུ་ཕྱག་ཕྲེང་། འབའ་པ། བྲག་མགོ། ལྷ་ཐོ། སྟོང་འཁོར། སྡེ་དགེ། གླིང་ཚང་། ལི་ཐང་། དེ་ནས་ནང་ཆེན་རྒྱལ་པོའི་ཁ་འོག་གི་ནང་སྡེ་ཤོག་ཆེན་18ཟེར་ཡ་ཅིག་དང་། ཕྱི་སྡེ་དིམ་ཕྱི་25ཟེར་ཅིག་ཡོད་འདུག་བ། དེ་བྱེད་དུས་དིམ་ཕྱི་25དེ་གི་དེ། ཚང་མ་ལོ་ད་གང་ལྟར་ཉག་རོང་གི་ཕར་དབང་དུ་བསྡུས་ཚར་བ་ཡིན་ཙང་དེ་ཚོ་ཚང་མ་ལོ་ཚུར་ཕྱིར་ལོག་བྱས་པ་རེད་ཟེར་གྱི་ཡོད་རེད་བ། ད་གང་ལྟར་ས་ཡིན་ན་འདྲ། ཅ་དངོས་ག་རེ་ཡིན་པ་ཡིན་ན་ཡང་། ད་གནས་ཚུལ་དེ་ཚོ་སྤྱི་བཏང་གི་ད་ལྟ་སྡེ་དྲུག་རིན་པོ་ཆེ་དང་འབྲེལ་བ་ཆགས་ནས་ཞུ་གི་ཡོད་ཙང་། ད་སྐད་ཆ་མང་པོ་འགྲོ་མ་དགོས་པའི་ཐོག་ནས་གང་ལྟར་སྡེ་དྲུག་རིན་པོ་ཆེ་དེ་ཁམས་པ་ཅིག་བྱས། ཨ་ནི་ཁམས་པས་ཁམས་པ་བརྡར་བཅུག་པ་ཟེར་གྱི་ཡོད་རེད་བ། ཁམས་པ་གཅིག་བེད་སྤྱོད་བཏང་བྱས་ནས་ཀྱི་ཁམས་ཉག་རོང་གི་དཀའ་ངལ་འཕྲད་པ། ད་ད་ལྟའི་ཆ་ལ་ཡ་དཔེར་ན། གདན་ས་གྲྭ་ཚང་ཁག་ལ་ཡ་མཁན་པོ་མང་པོ་ཡོད་རེད། དེའི་ནང་ལོགས་ལ་ཡ་མདོ་ཁམས་པའི་མི་གཅིག་བེད་སྤྱོད་བཏང་བྱས་ནས། མདོ་ཁམས་པའི་སྤྱི་འཐུས་གཅིག་དཀའ་ངལ་འཕྲད་བཅུག་པ། གནས་སྟངས་འདི་དངོས་གནས་བརྒྱུད་རིམ་གྱི་ཐོག་ནས་ཁྱད་མཚར་པོ་མཐོང་གི་འདུག་རེད་བ། དེ་སྔ་ཕན་ཆད་ལ་ཁོ་རང་ཚོ་གི་བྱས་རྗེས་བསགས་བསགས་ནས་ཀྱི་ད་ང་ཚོ་དེ་གི་དེ་ཁོ་དོགས་པ་ཟ་མི་དགོས་ས་ནས་ཟ་དགོས་ཡ་འདྲ་ཆགས་ཡོང་གི་རེད་ད། བྱེད་རྒྱུ་དེ་མང་དྲགས་ནས། བྱས་ཙང་ངས་གོང་ལ་ཞུས་པ་གཞིར་བཟུང་རེད། དར་ནག་ཚོགས་པའི་གི་གང་ལྟར་སོ་སོ་གི་ནག་ཉེས་དེ་བཀབ་ཡག་གི་ཆེད་དུ། ཡང་མིན་ན་དར་ནག་ཚོགས་པའི་རྗེས་འབྲང་པ་དེ་གི་དེ་གི་འགོ་གཙོ་འགོ་པ་གི་བྱས་ཉེས་ནག་ཉེས་དེ་གི་དེ་ བཀབ་ཡག་གི་ཆེད་དུ། དེ་དང་འབྲེལ་བའི་ཐོག་ནས་སྤྱི་ཚོགས་ནང་ལོགས་ལ་ཡང་མ་རེད་མ་འཐུས་པ་དེ་གྱད་དེ་གླེང་སློང་མི་ཡོང་ཡག་གི་ཆེད་དུ་ལ་གླེང་སློང་གཞན་པ་ཅིག་བྱེད་ཀྱི་ཡོད་པ་འདྲ་བོ་ཅིག་ལ་ཡང་ངས་དེ་ངོས་འཛིན་ཞུ་གི་ཡོད་ཟེར་བྱས་བྱས། དེ་འདྲའི་གི་གནས་སྟངས་རེད། དེ་ཡིན་ཙང་ད་ད་ལྟ་འདི་ལ་ཡ་སྡེ་སྲིད་རིམ་པ་གི་སྐོར་དེ་ཆེད་མངགས་ཞུ་དགོས་ཡ་དེ་ཡང་སྤྱི་ཚོགས་ལ་ཡ་ཆབ་སྲིད་ཀྱི་ཐོག་ནས་གོ་རྟོགས་སྤེལ་ཡ་ཅིག་ཆགས་ཀྱི་ཡོད་རེད། ད་དེ་ཚོ་བརྗོད་གཞི་དང་འབྲེལ་བའི་ཐོག་ནས་ཁོ་རིམ་པས་འཕྲོས་ནས་ཕྱིན་པ་རེད་མ་གཏོགས་པའི་གི་བརྗོད་གཞི་དེ་མགོ་ལས་མ་ཆེ་བ་ཅིག་ཆགས་ཡ་གི་ཉེན་ཁ་ཡོད་རེད་ཟེར་ཡ་དེ། སྒང་ལ་ཞུས་པ་ནང་བཞིན་རེད། སྒོ་མང་གྲྭ་ཚང་ཡིན་པ་ཡིན་ན་ཡང་མགོ་ལ་མ་ཆེ་བ་ཅིག་ཆགས་ཡ་གི་ཉེན་ཁ་ག་རེ་འདུག་སྐུ་ངོ་ཨ་ཀྲུག་ཚེ་བརྟན་ཡིན་པ་ཡིན་ན་ཡང་། ཁོ་རང་ལ་མགོ་ལས་མ་ཆེ་བ་ཅིག་ཆགས་ཡའི་ཉེན་ཁ་ག་རེ་འདུག་ཁོ་རང་གི་རྒྱབ་སྐྱོར་བ་དེ་ཚོ་ལ་ཡིན་པ་ཡིན་ན་ཡང་ཁོ་ངོ་ཚ་པོ་ཆགས་ཡ་ལ་སོགས་པ་འདི་འདྲས་ཀྱི་ཐོག་ནས་མགོ་ལས་མ་ཆེ་བ་ཅིག་ཆགས་ཡ་གི་ཉེན་ཁ་ག་རེ་འདུག་ད་དེ་དང་འབྲེལ་བའི་ཐོག་ནས་འོ་ན་དེ་སྔ་ཕན་ཆད་ལ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་མགོ་ལས་མ་ཆེ་བ་ཅིག་ཆགས་པའི་གནས་ཚུལ་ག་རེ་བྱུང་ཡོད་རེད། ད་མང་པོ་ཞུ་མ་དགོས་པའི་ཐོག་ནས་རེད་བ། ཆེ་ས་ནས་བཤད་པ་ཡིན་ན་ང་རང་ཚོ་སྤྱི་ཚོགས་འདི་ཁོ་མགོ་ཡང་ཐང་འདྲ་བོ་ཅིག་ཆོད་བྱས་ནས་སོ་སོ་ལུང་པ་ཤོར་བ་དེ་ཡང་མགོ་ལས་མ་ཆེ་བ་ཅིག་ཆགས་པའི་གནས་སྟངས་རེད། ད་དེ་ཡིན་དུས་ད་དེ་དང་འབྲེལ་བའི་ཐོག་ནས་དཔེར་ན་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཉེ་བའི་དུས་ཚོད་ནང་ལོགས་རེད་ད། ཉེ་བའི་དུས་ཚོད་ནང་ལོགས་ལ། རྒྱལ་དབང་སྐུ་ཕྲེང་14་པ་དེ་འཛམ་བུ་གླིང་ལ་ཡང་ཉི་མ་ཤར་ཤར་བྱས་ནས་བཞུགས་ཡོད་པ་འདི། ད་ང་རང་ཚོ་བོད་པའི་སྤྱི་ཚོགས་དེ། མི་ས་ཡ་6་ཞིག་ཡོད། 7་ཞིག་ཡོད་རེད། བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡང་ས་ཡ་ཕར་བཞག་ཅིང་མི་འབུམ་གཅིག་ཡིན་ཡོད་མཁན་ཞིག་ཡོད་རེད། དཔེར་ན་ས་ཡ་20་རྩ་གྲངས་ཡོད་མཁན་གྱི་སྤྱི་ཚོགས། ང་རང་ཚོ་སྤྱི་ཚོགས་ལ་ལྟོས་ཏེ་ཆེན་པོ་རེད་བ། བལ་ཡུལ་གྱི་སྤྱི་ཚོགས་ལྟ་བུ་ནང་ལོགས་ལ་ཡ། ད་རྒྱལ་དབང་སྐུ་ཕྲེང་14་པའི་གི་མཚན་དེ་ད་ག་ཚོད་འདྲ་ཅིག་ཆགས་བསྡད་འདུག་ད་ལྟའི་ཆ་ལ། ཞུ་དགོས་ཀྱི་མ་རེད་བ། ཕྱི་གསལ་ནང་གསལ་རེད་བ། དེ་ལས་ཀྱང་ཆེ་བ་གཅིག་ལ་ཡང་འཛམ་བུ་གླིང་གི་ཐོག་ལ། རྒྱལ་དབང་སྐུ་ཕྲེང་14་པ་འདི་གི་མཚན་གནས་ཀྱི་ཐོག་ལ་ཡང་ད་ང་ཚོ་ཕམ་ཉེས་དང་མ་སོང་ན་ག་ཚོད་ཟེར་ཅིག་བྱུང་སོང་། མཚན་སྨད་དང་མ་སོང་ན་ག་ཚོད་ཟེར་ཞུས་སོང་། དེ་ཚོ་ལ་ཡང་སྔོན་འགོག་ཅིག་དང་སྲུང་སྐྱོབ་ཅིག་རྩ་བ་ཉིད་ནས་ཡོད་མ་རེད་ད། དེ་ཚོ་ཡང་དེ་ནས་མགོ་ལས་མ་ཆེ་བ་ཅིག་ཆགས་པའི་གནས་སྟངས། དེ་དེ་བཞིན་གྱི་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་ནང་ལོགས་ལ་ཡང་གནད་ཡོད་མི་སྣ་ནང་ལོགས་ཆ་བཞག་པ་ཡིན་ན། དཔེར་ན་དམངས་གཙོའི་གི་ཐོག་ནས་སྲིད་སྐྱོང་དང་པོ་དེ། བོད་ཀྱི་ལོ་རྒྱུས་ཀྱི་རིམ་པའི་ནང་ལོགས་ལ་སྲིད་སྐྱོང་36་པ་དེ་ལ། མགོ་ལས་མ་ཆེ་བ་ཅིག་དཀའ་ངལ་ག་རེ་འཕྲད་ཡོད་རེད། འཛམ་བུ་གླིང་ལ་ཡང་ཁྲིམས་ལུགས་ཀྱི་མཁས་དབང་རེད། འཛམ་བུ་གླིང་གི་མཁས་དབང་བརྩི་གི་ཡོད་རེད། མཁས་དབང་ཆགས་ས་དེ་ཁྲིམས་ལུགས་མཁས་དབང་རེད། ང་རང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ། ཁྲིམས་ལུགས་ཀྱི་ཐོག་ནས། ཁྲིམས་ཁང་ནས་གང་ལྟར་ཕམ་ཉེས་ཀྱི་ཀླད་ཀོར་བཟོ་ཡིན་པ། མགོ་ལས་མ་ཆེ་བ་ཅིག་ཆགས་པའི་གནས་སྟངས་རེད། དེ་དེ་བཞིན་གྱི་ད་ལྟའི་ཆ་ལ་ཡ། དེ་ནས་འདེམས་ཐོན་སྲིད་སྐྱོང་གི་མིང་འཁྱེར་བསྡད་མཁན། སྐུ་ངོ་སྤྱི་ཟུར། སྤྱི་འཐུས་ཚོགས་གཙོ་ཟུར་པ། སྐུ་ངོ་སྤེན་པ་ཚེ་རིང་ཆ་བཞག་པ་ཡིན་ན་ཡང་སྤྱི་ཚོགས་ནང་ལོགས་ལ་ཡ། དངོས་གནས་དྲང་གནས་སོ་སོ་གི་རང་ཚུགས་མ་ཐུབ་པའི་རྒྱུ་མཚན་ལ་བརྟེན་ནས་མ་རྩ་དེ་ལ་ཐུག་བསྡད་ཡོད་རེད་བ། སོ་སོ་གི་རང་ཚུགས་གནས་ཐུབ་པ་ཡིན་ན། འགོ་ཁྲིད་འགོ་ཁྲིད་ས་ལ་བསྡད་ཀྱི་རེད། མི་མང་གི་སང་ཉིན་སང་ཉིན་ཡོང་ཡག་གི་ལམ་ཁ་མེད་རེད་བ། འགོ་ཁྲིད་དེ་འགོ་ཁྲིད་ས་ལ་མ་བསྡད་པ་སོང་ཙང་སྤྱི་ཚོགས་ནང་ལོགས་ལ་ཡ་ངུ་ཤ་བརྒྱབ་བསྡད་མཁན་དང་ཟིང་ཆ་བསླངས་བསྡད་མཁན་དེ་ཚོ་ཁ་ལ་ཉན་ག་འགྲོ་དུས། དེ་ཚོ་མཉམ་དུ་ཉན་བྱས་ནས་ང་ཡང་སེམས་ཕམ་སོང་ཟེར་བྱས་བྱས་དེ་ཚོ་ལ་ཡ་མཉམ་འགྲོ་མཉམ་འདུག་བྱེད་ག་འགྲོ་དུས་སྒང་ལ་ད་ད་ལྟའི་ཆ་ལ་གནས་སྟངས་ག་རེ་ཆགས་བསྡད་ཡོད་རེད། དེ་ཚོ་ཡང་དེ་ནས་མགོ་ལས་མ་ཆེ་བ་ཅིག་ཆགས་པའི་གནས་སྟངས། ང་རང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་དམངས་གཙོ་འདྲ་བོ་ཆ་བཞག་པ་ཡིན་ན། མི་ལ་ངོམ་ཡ་ཟེར་ན་རེད། ནང་ལོགས་ལ་རིན་ཐང་བརྩི་ཡ་ཟེར་ན་རེད། ད་ལྟའི་ཆ་ལ་ཡ་དམངས་གཙོ་དེ་རྨོངས་གཙོ་ཆགས་ཡོད་པ། རྨོངས་མཁན་རྐྱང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 ་གི་འགོ་གཙོ་བྱེད་ཡ་ཅིག་ཌི་མོ་ཀི་ར་སི་དེ་མོ་བོ་ཀི་ར་སི་ཆགས་ཡོད་པ། དེ་ཡང་མགོ་ལས་མ་ཆེ་བ་ཅིག་ཆགས་པའི་གནས་སྟངས་རེད། དེ་དེ་བཞིན་གྱི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་དབུ་མའི་ལམ་ཟེར་བྱས་བྱས་ཟིང་ཟིང་དྲག་དྲག་ག་ཚོད་བྱས་ཡོད་རེད། དེའི་གི་གནས་སྟངས་སྔ་ཕྱི་རིམ་པའི་གི་ཐོག་ནས་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་མཐུན་སྒྲིལ་དེ་ག་ཚོད་སུ་ཉམས་རྒུད་ཕྱིན་སོང་། ནང་ཁུལ་མ་འགྲིག་པ་ག་འདྲ་ཆགས་སོང་། རྒྱ་ནག་གི་ཕྱོགས་ནས་ད་ལྟའི་ཆ་ལ་ཡ་ཀླད་ཀོར་སྒང་ལ་སྐྱེལ་བཞག་ཡོད་རེད་པ། དབུ་མའི་ལམ་བཤད་བཤད་བཤད་བྱས་ནས་ཕ་རོལ་པོ་ལ་ཕར་ཐུབ་ཡ་མེད་པ་བྱས་ནས་ནང་ཁུལ་ལ་དཀའ་ངལ་འཕྲད་བསྡད་པ་འདི་ཚོ་ཡང་མགོ་ལས་མ་ཆེ་བ་ཆགས་པའི་གནས་སྟངས། འདི་དང་འདི་ལ་སོགས་པ་མང་པོ་ཞིག་ཡོང་གི་ཡོད་ཙང་དཔེ་མི་སྲིད་པའི་གི་ས་ཆ་གཅིག་ནས་ཨ་ནི་དཔེ་སྲིད་པ་གནས་སྟངས་མང་པོ་ཆགས་ཀྱི་ཡོད་རེད། བྱས་ཙང་དེ་རིང་གི་བརྗོད་གཞི་དེ་ལ་ཡ་མགོ་ལས་མ་ཆེ་བ་ཆགས་པའི་ཉེན་ཁ་ཟེར་གྱི་དེ་རྣམ་པ་ཚོ་ལ་ཞུ་དགོས་ཡ་གནས་སྟངས་དེ་འདྲ་རེད། ད་དེ་འདྲའི་གི་གནས་སྟངས་ཀྱི་འོག་ནས་དེ་རིང་གི་བརྗོད་གཞི་དང་འབྲེལ་བའི་ཐོག་ནས་སྐད་ཆ་མུ་མཐུད་ནས་བཤད་བསྡད་པ་ཡིན་ན་ད་རིང་པོ་ཞེ་པོ་ཆགས་འགྲོ་གི་འདུག་དེ་ཡིན་དུས་མཐའ་མའི་གི་སྡོམ་དང་མ་སོང་ན་གནད་འགག་འདི། དུས་རྒྱུན་དུ་གནམ་འོག་གསར་འགྱུར་ཚན་པས་ཞུ་བསྡད་ཡ་དེ་རེད། འགོ་ཁྲིད་དེ་འགོ་ཁྲིད་ཀྱི་ས་ལ་བསྡད་ནས་འགོ་ཁྲིད་དགོས་ཀྱི་ཡོད་རེད། དབྱིན་ཇིའི་ནང་ལོགས་ལ་ཡ། Leader། ལི་ཌར་དེ་ལི་ཌར་གྱི་ས་ལ་བསྡད་ནས་ལིཌ་བྱེད་དགོས་ཡོད་ད། འགོ་ཁྲིད་དེ་འགོ་ཁྲིད་ཀྱི་ས་ལ་བསྡད་ནས་འགོ་ཁྲིད་དགོས་ཡོད། འགོ་ཁྲིད་ཐུབ་དགོས་ཡོད་རེད། བསམ་བློ་བཏང་ས་དེ་འགོ་ཁྲིད་སྟངས་ལ་བསམ་བློ་མ་བཏང་བྱས་ནས། འགོ་ཁྲིད་དགོས་ས་གི་མི་མང་ཞིག་ཡོད་རེད་བ། དེ་ཚོ་རྐྱང་རྐྱང་ཉན། དེ་ཚོས་གང་བྱེད་པ་དེ་བྱེད་བསྡད་པ་ཡིན་ན། དེ་ནས་མི་མང་ལ་ནི་གོ་རྟོགས་མེད། ཤེས་ཡོན་མེད། མཐོང་རྒྱ་མེད། བསམ་ཤེས་བྱེད་མི་ཐུབ། དེ་བསམ་ཤེས་བྱེད་མི་ཐུབ་པའི་སྒང་ལ་ཡ་ད་ང་རང་ཚོ་ད་དུང་དེའི་ཐོག་ལ་ཡ་ལྷ་བབས་ཡ་ཟེར་ཅིག་བྱུང་བྱས། དེ་ནས་ལྷ་ཡིན་པ་ཡིན་ན་ཡང་ཁྱོད་རང་གི་ཡར་བཟོད་བསྲན་བྱེད་མི་དགོས། མར་བཟོད་བསྲན་བྱེད་མི་དགོས། ག་རྒྱབ་ཀྱི་ཡིན་ན་རྒྱབ་ཤོག་ཟེར་ཡ་བཟོ་འདྲ་པོ་དེ་འདྲས་ཀྱི་རྣམ་འགྱུར་གྱི་ཐོག་ནས་ལུང་བསྟན་མང་པོ་ཅིག་ཡོང་གི་ཡོད་རེད་བ། དེ་ཚོ་དེ་འདྲས་བྱེད་དུས་ཟིང་ཆ་མང་པོ་ཆགས་འགྲོ་གི་འདུག་བ། ཟིང་ཆ་མང་པོ་ཆགས་འགྲོ་གི་བསྡད་ཀྱི་ཡོད་པ་དེ་ང་ཚོ་མིག་གིས་མཐོང་གི་འདུག་བ། དེ་ལ་བརྟེན་ནས་ཡིན་པ་ཡིན་ན་ཡང་ད་ལྟའི་ཆ་ལ་ཡ་སྐུ་ངོ་ཨ་ཀྲུག་ཚེ་བརྟན་ཁོང་རང་ཉིད་ལ་ཆ་བཞག་པ་ཡིན་ན་ད་ད་ལྟའི་ཆ་ལ་མི་མང་ལ་ཡ་ལམ་སྟོན་ཞིག་ཕེབས་པ་རེད། ད་ངས་ཐག་གཅོད་འདི་རིགས་ཅིག་བྱས་པ་ཡིན། ང་ལ་རྒྱབ་སྐྱོར་གནང་རོགས་གནང་ཟེར་བྱས་བྱས་གང་ལྟར་འབོད་སྐུལ་ལམ་སྟོན་ཟེར་ན་འགྲིག་གི་འདུག་འབོད་སྐུལ་ཅིག་གི་ཐོག་ནས་མི་མང་འདི་ཁོ་ལམ་ཁ་གཅིག་ལ་བསམ་བཏང་འགྲོ་གི་ཡོད་པ་དེ་བསྡད་པ་འདྲ་པོ། ཡང་མིན་ན་དེ་བཀག་བཞག་པ་འདྲ་པོ་གནས་སྟངས་དེ་འདྲ་ཆགས་ཀྱི་ཡོད་རེད་པ། ད་འདི་གི་ཐོག་ནས་མ་འོངས་པ་ལ་ཡ་དངོས་གནས་དྲང་གནས་མུ་མཐུད་ནས་འགྲོ་ཐུབ་པ་ཡིན་ན་བཀྲ་ཤིས་བདེ་ལེགས་རེད། དེ་མ་ཐུབ་པ་ཡིན་ན་ད་གོང་དུ་ཞུས་པ་ནང་བཞིན་དེ་རིང་གི་བརྗོད་གཞི་ནང་བཞིན་བྱས་ནས་མགོ་ལས་རྨ་ཆེ་བ་ཅིག་ཆགས་པ་རེད། དེ་ཆགས་འོང་དུས་སྒང་ལ་དེ་ནས་རི་ལུག་པ་ཐག་པས་མི་འདོམས་ཟེར་མཁན་ཅིག་གི་སྒང་ལ་མར་སླེབས་འགྲོ་གི་རེད་དེ། དེ་ནས་དཀའ་ངལ་ཆེན་པོ་སྒང་ལ་དཀའ་ངལ། དཀའ་ངལ་ཆེན་པོ་སྒང་ལ་དཀའ་ངལ་རེད། དེ་ཡིན་དུས་སྔ་སང་སང་བྱས་བྱས་གང་ལྟར་སོ་སོ་གི་བསམ་བློ་བཏང་ས་ཡིན་ན་འདྲ། སོ་སོ་གི་ཐག་གཅོད་བྱེད་ས་གཞི་ཡིན་ན་འདྲ། བརྟན་པོ་ཅིག་འདུག་དང་མི་འདུག་ཡང་ན་ཡིག་ཐོག་ནས་འདུག་དང་མི་འདུག་ཡང་ན་བཤད་མཁན་དེ་ལ་ཡིད་ཆེས་བྱེད་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། ཡིད་ཆེས་བྱེད་ས་དེ་གི་མ་འོངས་པ་ལ་ཡ་ཚུར་བཤད་པ་ནང་བཞིན་བྱས་ནས་ལམ་ཁ་ལ་འགྲོ་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། དེ་ཚོ་དགོངས་པ་བཞེས་དགོས་པ་དེ་དཔེ་མ་སྲིད་གལ་ཆེན་པོ་འདུག་ང་ཚོ་ཉམས་མྱོང་ག་རེ་བསགས་ཡོད་རེད། མི་མང་དེ་དབུ་མའི་ལམ་ལ་འགྲོ་ན་ལམ་ཁ་ཆེ་ས་སླེབས་ཀྱི་རེད་ཟེར་བྱས་བྱས་ལམ་སྟོན་མང་པོ་ཞེ་པོ་ཅིག་བཤད་ཡོད་རེད་བ། དེ་བཤད་ཡ་དེ་རྒྱ་ནག་རང་ལ་འགྲོ་ནས་ཏིང་ཞའོ་ཕིང་གི་སྐད་ཆ་དེ་ཚུར་འཁྱེར་ནས་ཡོང་པ་ཡིན། ཁོས་བཤད་བཞག་རྒྱུ་རེད་ཟེར་ནས་མི་དེ་གི་ཡིན་པ་ཡིན་ན་ཡང་མཐའ་མ་ཁུངས་འཁྱེར་ཡོད་མ་རེད། མཐའ་མ་སྦོ་ལུག་ནས་ཕྱིན་པ་རེད། ཁོ་རང་སྐད་ཆ་འཁྱེར་ཡོང་ས་དེ་ལ་ཡང་ཕར་ཁ་ལོག་ནས་ཁ་བཏང་བསྡད་པ་དེ་དང་ཆགས་པ་རེད་བ། སྐུ་ཚབ་ཚོགས་པ་རིམ་པས་བྱུང་ནས། ཚང་མས་ཀྱི་འགྲིག་གི་མི་འདུག་རྐྱང་རྐྱང་ལབ་བསྡད་ཡ་གནས་ཚུལ་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་དེའི་བཟོ་འདྲ་པོ་ཅིག་དཔེ་བཞག་རེད་ད། དང་པོ་འགྲིག་འགྲིག་ཡག་ཡག་ཅིག་སྒང་ལ་འགྲོ། དེ་ནས་ཡང་འགྲིག་གི་མི་འདུག་འགྲིག་གི་མི་འདུག་འགྲིག་གི་མི་འདུག་ཟེར་སྦོ་ལུག་པ་ཅིག་ཆགས་པ་ཡིན་ན་ཚང་མ་དཀའ་ངལ་རེད་ཟེར་བྱས་བྱས། ད་དེ་རིང་གི་ལས་རིམ་འདི་ཆེད་མངགས་ཡོང་དགོས་ཡག་གི་གནས་སྟངས་འདི་ཆགས་ཀྱི་ཡོད་རེད། ལས་རིམ་འདི་ཡིན་པ་ཡིན་ན་ཡང་དོན་དག་མེད་ས་ཅིག་ནས་བཟོས་པ་ཡིན་ཙང་ང་ཚོ་དོགས་པ་མང་པོ་ཆགས་ཀྱི་རེད། སྐུ་ངོ་ཨ་ཀྲུག་ཚེ་བརྟན་དང་སྐུ་ངོ་བློ་བཟང་ཕན་བདེ་ལགས་རྣམ་པ་གཉིས་ཡིན་པ་ཡིན་ན་ཡང་འདི་འགྲིག་མ་སོང་ཟེར་ཡ་ཅིག་དང་། ཧ་ལམ་དང་མ་སོང་ན་དྲང་པོ་གནང་མཁན་དང་བདེན་པ་ལ་རྒྱབ་སྐྱོར་གནང་མཁན་དེ་གིས་རྩ་བ་ཉིད་ནས་དེ་དྲན་གྱི་ཡོད་མ་རེད། དེ་འདྲས་གཟིགས་ཐུབ་ཀྱི་ཡོད་མ་རེད། ད་བཟོ་བསྡད་མཁན་དེ་གིས་དེ་བཟོ་གི་ཡོད་རེད། ད་བཟོས་བཞག་པ་དེ་གིས་དེ་གཞི་རིམ་གྱི་ནང་ལོགས་ལ། གཞི་རིམ་གཅིག་གཅིག་གཅིག་གི་ཚོགས་པ་གཉིས་གཉིས་གཉིས་ཟེར་ཚོགས་པ་དེ་ཚོ་ནང་ལོགས་ལ་བཟོས། གཞི་རིམ་ནང་ལོགས་བཟོས་བཞག་པའི་དེ་གིས་དེ་གི་ཀླད་པ་དེ་གིས་དེ་ནོར་བ་འཁྲུལ་བ་དེ་གིས་དེ་ཚང་མ་ལོ་འགོ་ཁྲིད་མཁན་མཁན་པོ་ཚུན་ཆད་ནས་ཀླད་པའི་ནང་ལ་བླུགས་ཡོང་དུས་ད་དཀའ་ངལ་ཆགས་ཀྱི་འདུག་ཨ། དེ་འགོ་ཁྲིད་མཁན་གྱི་འགོ་པ་ཚུན་ཆད་ཀླད་པའི་ནང་བླུགས་ཡོང་དུས་དེ་ལག་ལེན་བསྟར་ཡོང་དུས་དཀའ་ངལ་ཆགས་ཀྱི་འདུག་ཨ། སྤྱི་ཚོགས་ནང་ལ་དབྱེ་འབྱེད་བྱས་པ་ཡིན་ན་དཀའ་ངལ་ཆགས་ཀྱི་འདུག་ཨ། དབྱེ་འབྱེད་མ་བྱས་པ་བྱས་པ་ཡིན་ན། ཚང་མ་འདྲ་མཉམ་བྱས་ནས་འགྲོ་དགོས་ཀྱི་ཡོད་པ་ཡིན་ན། ད་ངས་གོང་ལ་ཞུས་པ་ནང་བཞིན་གཞི་རིམ་ཟེར་མཁན་དེ་གི་དེ་གི་ཀླད་པའི་ནང་ལོགས་ལ་གང་ཡོད་པ་དེ་གི་དེ་གང་ཡང་སླེབས་ཀྱི་མ་རེད། དེ་ཚོ་དཔེ་ལྟ་ས་གཞི་གང་ཡང་ཆགས་ཀྱི་མ་རེད། དེ་ཚོ་གཞི་འཛིན་ས་གང་ཡང་ཡོད་མ་རེད། དེ་ཚོ་འགོ་ཁྲིད་ཡག་གི་ཁོ་ཁྲིད་རྒྱུ་དེ་རེད་བ། ད་ཁྲིད་མཁན་སོ་སོ་གིས་དེ་ལས་ཀླད་པ་མཐོ་ཞིག་དེ་ལས་ཐབས་ཇུས་བཙན་པ་ཅིག་བྱས་ནས་ཕེབས་དགོས་ཀྱི་ཡོད་རེད་ཞེས་དེ་ཞུ་རྒྱུ་ཡིན། དེ་འདྲ་ཡིན་དུས་ད་དེ་རིང་གི་ལས་རིམ་དེ་རིང་པོ་མེད་པའི་ཐོག་ནས་དེ་འདྲ་ཅིག་ལ་བཞག་ཡ་བྱས། མ་འོངས་པའི་ལས་རིམ་ནང་ལོགས་ལ་བསྐྱར་དུ་མཇལ་ཡོང་། འདི་ག་གནམ་འོག་གི་གསར་འགྱུར་ཚན་པའི་དྲ་རྒྱའི་ཁ་བྱང་དེ། www.democracyoftibet.com རེད། ཐེངས་རྗེས་མའི་ལེ་ཚན་ནང་ལོགས་ལ་བསྐྱར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས།